ད་བཞི་པ། མངོན་སུམ་གྱི་ཚད་མས་དངོས་སུ་འོང་ད་མངོན་གྱུར། མངོན་སུམ་གྱི་ཚད་མས་དངོས་སུ་རྟོགས་པར་བྱ་བ། མངོན་གྱུར་གྱི་མཚན་ཉིད། དེ་དང་དངོས་པོ་དོན་གཅིག་རྗེས་སུ་དཔག་པའི་ཚད་མས་དངོས་སུ་རྟོགས་པར་བྱ་བ་ལྐོག་གྱུར་གྱི་མཚན་ཉིད། དེ་དང་ཤེས་བྱ་དོན་གཅིག་དངོས་པོ་གཞན་ཞིག་རང་གྲུབ་དུས་ཀྱི་ད། དུས་གསུམ་གྱི་འདོད་ཚུལ་ལ་བྱེ་བྲག་སྨྲ་བའི་འདོད་པ་དང་མི་མཐུན་མི་འདྲ་བ་ཅིག་གིས། དངོས་པོ་གཞན་ཞིག་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པར་ཞིག་པའི་ཆ་དེ་འདས་པའི་མཚན་ཉིད། དངོས་པོ་གཞན་ཞིག་སྐྱེ་བའི་རྒྱུ་ཡོད་ཀྱང་རྐྱེན་མ་ཚང་བའི་དབང་གིས་ཡུལ་དུས་འགའ་ཞིག་ཏུ་མ་སྐྱེས་པའི་ཆ་དེ་མ་འོངས་པའི་མཚན་ཉིད། སྐྱེས་ལ་མ་འགགས་པ་ད་ལྟ་བའི་མཚན་ཉིད། བྱེད་དུས། ཞིག་པ་འདས་ཟིན་པ་དེ་དང་། འབྱུང་འགྱུར་མ་འོངས་པ་དེ། དོན་བྱེད་ནུས་པ་ཆགས་ཀྱི་མེད་པ་རེད། དེ་འདྲ་ཡིན་དུས། འདས་མ་འོངས་པ་གཉིས་རྟག་པ་ཡིན་ལ། ད་ལྟ་བ་དང་དངོས་པོ་དོན་གཅིག་ཏུ་འདོད་དོ། དངོས་པོ་དེའི་འདས་པ་དངོས་པོ་དེའི་ཕྱི་ལོགས་སུ་གྲུབ་ཅིང་། དངོས་པོ་དེའི་མ་འོངས་པ་དངོས་པོ་དེའི་སྔ་ལོགས་སུ་གྲུབ་པའི་ཁྱད་པར་རྣམས་ཀྱང་ཤེས་པར་བྱའོ། ད་དེ་ནས་ནི་ག་འདུག་པ་དེ། ཡ། གི་འདུག་གི་ད། ད་དེ་ནས། གཅིག་ཐ་དད་ཡིན་ན། སོ་སོ་བ་མ་ཡིན་པའི་ཆོས་དེ་གཅིག་གི་མཚན་ཉིད། དཔེར་ན་བུམ་པ་ལྟ་བུ། སོ་སོ་བའི་ཐ་དད་མཚན་ཉིད། དཔེར་ན་ཀ་བུམ་གཉིས་ལྟ་བུ། ད་དེ་ནས་ངོ་བོ་ཐ་དད་ལ་ལྡོག་པ་ཐ་དད་ཀྱིས་ཁྱབ་ཀྱང་ཟེར། ལྡོག་པ་ཐ་དད་ལ་ངོ་བོ་ཐ་དད་ཀྱིས་མ་ཁྱབ་པ་དེ། བྱས་པ་དང་མི་རྟག་པ་གཉིས་ངོ་བོ་གཅིག་ཡིན་ཀྱང་ལྡོག་པ་ཐ་དད་ཡིན་པའི་ཕྱིར་རོ། ད་འདི་ཤེས་དགོས་པ་དེ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད། གཞན་ཡང་། ད་ལྡོག་པ། རང་མ་ཡིན་པའི་ཆོས་དེ་དང་དེ་ལས་ལྡོག་པའི་ལྡོག་པ། ད་མཐའ་ཡས་པ་ཅིག་འགྱུར་བ། ཧ་ལམ་ཤེས་བྱའི་གྲངས་དང་མཉམ་པའི་ལྡོག་པ། དངོས་པོ་རེ་རེ་སྒང་ལ་ཡོད་ཆོག་གི་འདུག་བ། ཁོ་ཡོད་པ་དེ་བློས། དཔེར་ན་བུམ་པ་ལྟ་བུ་དེ་ཀ་བ་མ་རེད་བསམ་དྲན་ཆོག་གི་འདུག་བ། མི་མ་རེད་བསམ་དྲན་ཐུབ་ཀྱི་རེད། ག་ཡིན་ནའི་ཁོ་བསམ་བཏང་ཡོང་གི་རེད་པ། བྱས་ཙང་བསམ་བློ་ཡིན་དུས་ཙང་ནས་ཁོ་དེ་དང་དེ་ཡིན་པ་ལྡོག་པ་དེ་ཁོ་ལ་ཡོད་འདུག་བ། ཁོ་ལ་ཚང་འདུག་བ། དེ་ཡོད་པ་ཅིག་རེད་འདུག་བ། ཡོད་རེད་དེ་ད་ཁོ་ག་སོགས་རེད་ཕ་གི་དོན་དག་དེ་བཙལ་ག་ཡོང་ན་ཁོ་གཞི་གཅིག་སྒང་འགྲོ་གི་ཡོད་པ་ཡིན་དུས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ནས་མང་པོ་ཞེ་པོ་ཅིག་ད་བཤད་བསྡད་ནི་ཡིན་པ་རེད། ཟེར་ད་ཨ་ནི་དེ་ན་གསུངས་མི་འདུག་བ། མ་གཏོགས་གཞན་ད་མ་ཞུ་བ་དེ། སེལ་འཇུག་དང་སྒྲུབ་འཇུག་ཟེར་ཡ་ད་དེ་ཕལ་ཆེར་འདི་གཤམ་དེ་མེད་འགྲོ། ད་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྒྲ་རྟོག་སེལ་བས་འཇུག་པ། མངོན་སུམ་སྒྲུབ་པས་འཇུག་པ་ཟེར་ཡ་དེ། ཡུལ་གྱི་རྣམ་པ། ཡུལ་གྱི་ཕ་གི་ད་ཁྱད་ཆོས་ཀྱི་ཆ་མ་ཕྱེ་བ། ཁོ་ར་ཅི་ཙམ་ཕ་གི་འཛིན་ཏེ་ངས། དབང་པོའི་ཤེས་པའི་ནང་ལ་འདི་བཤད་ཀྱི་འདུག་བ། རྟོག་མེད་ཤེས་པ་དེ་རེད། ད་སྤྱིར་བཏང་དབང་པོའི་ཤེས་པ། ད་ཡིད་བློས་སེལ་བས་འཇུག་པ་ཟེར། ཡིད་བློ་རྟོག་པ་དེ་གིས་སེལ་བས་འཇུག་པ་ཟེར། ཁོ་དེ་མ་ཡིན། ཁོ་སྐབས་ཀྱི་དོན་དག་དེ་དོན་དག་ངོས་རུ་ག་རེ་ཐོག་ནས་ལྟ་གི་ཡོད་ནའི་དེ་ག་རང་མ་གཏོགས་རྟོག་པ་དེ་ག་རུ་ཡུལ་བྱེ་བྲག་པ་ག་པར་འཇུག་གི་ཡོད་ནའི་དེ་ག་མ་གཏོགས་པ་ཅིག་གིས་ཡུལ་གཞན་དེ་ཡིད་དེ་སེལ་བའི་སྒོ་ནས་ཡུལ་བྱེ་བྲག་པ་གཅིག་དམིགས་སུ་བསལ་ནས་འཇུག་བསྡད་མཁན་ཅིག་ད་ག་ནང་བཞིན་སྒྲ་ཡི་ཚིག་འདི་གིས་བུམ་པ་ཟེར་ལབ་པ་ཡིན་ན་བུམ་པ་ཁོ་རང་མ་གཏོགས་བུམ་པའི་ཁ་དོག་དཔེར་ན་བུམ་པ་དཀར་པོ་ཟེར་ལབ་པ་ཡིན་ན་བུམ་པའི་ཁ་དོག་དཀར་པོ་ད་ག་རྐྱང་རྐྱང་བཤད་མ་གཏོགས་བུམ་པའི་སྟེང་གི་དབྱིབས་དང་རྒྱུ་དང་དེ་ཚོའི་གྲས་ཚིག་འདི་གིས་ཁྱོན་ཤེས་པ་མ་རེད་པ། ད་བུམ་པ་མཐོང་མཁན་གྱི་མིག་གི་ཤེས་པས་བལྟས་ཡོང་ན་བུམ་པའི་དབྱིབས་དང་ཁ་དོག་དང་རྒྱུ་དང་དེ་རིགས་ད་མཐོང་བསྡད་འདུག་པ། བྱས་ཙང་ད་དེ། བྱས་པ་དང་མི་རྟག་པ་གཉིས་ངོ་བོ་གཅིག་ཡིན་ཀྱང་ལྡོག་པ་ཐ་དད་ཡིན་པའི་ཕྱིར། གཞན་ཡང་། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་ཁས་ལེན་པ་སོགས། བྱེ་བྲག་སྨྲ་བ་དང་མཐུན་ཀྱང་། ཐམས་ཅད་དུ་འདྲ་བ་མ་ཡིན་ཏེ། བྱེ་སྨྲས་ཡོད་པར་འདོད་ཕྱིན་ཆད་རྫས་གྲུབ་ཏུ་འདོད། མདོ་སྡེ་པས་དེ་ལྟར་མི་འདོད་པའི་ཕྱིར། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱང་བྱེ་སྨྲ་དང་ཐལ་འགྱུར་བ་གཉིས་ཀས་གཟུགས་མཚན་ཉིད་པར་ཁས་ལེན་ལ། མདོ་སེམས་རང་རྒྱུད་པ་གསུམ་ཀས་གཟུགས་མཚན་ཉིད་པ་མ་ཡིན་པར་འདོད་པའི་ཕྱིར། དེར་མ་ཟད། བྱེ་བྲག་སྨྲ་བས་རྒྱུ་འབྲས་དུས་མཉམ་པར་འདོད་ལ། ལྷན་ཅིག་འབྱུང་བའི་རྒྱུ་འབྲས། གཅིག་གཅིག་ལྷན་ཅིག་འབྱུང་བ་ཕན་ཚུན་འབྲས་བཤད་པ་ནང་བཞིན་གཅིག་གཅིག་ག་སོགས་ད་ཕན་འདོགས་བྱ་འདོགས་བྱེད་ལ་འགྲོ་བསྡད་མཁན། ཡིན་ནའི་དུས་མཉམ་པ་གཅིག་ད་དེ་བྱེ་བྲག་སྨྲ་བས་འདོད་པ་མ་གཏོགས་གཞན། མདོ་སྡེ་པ་ཡན་ཆད་ཀྱིས་རྒྱུ་འབྲས་དུས་མི་མཉམ་པ། རྒྱུ་འབྲས་ཡིན་ན་སྔ་ཕྱི་ཡིན་གཅིག་མིན་གཅིག་ཡོད་དགོས་པ་ད། ཕན་གདགས་བྱ་དེ་ལ་ ཕན་འདོགས་བྱེད་དེ་གིས་ཕན་བཏགས་སུ་ཟེར་ནས་ཕན་འདོགས་བྱེད་དེ་སྔར་གྲུབ། ཕན་གདགས་བྱ་དེ་རྗེས་སུ་གྲུབ་འགྲོ་འདུག་བ། དུས་མཉམ་པར་འདོད་པ་མདོ་སྡེ་པས་ཀྱང་དེ་ལྟར་མི་འདོད་པའི་ཕྱིར། འདི་སོང་ང་། འདི་སོང་ང་། ཡ་ཡ་ད། ད་དེ་ནས་གཉིས་པ་ཡུལ་ཅན་གྱི་འདོད་ཚུལ་ལ་གང་ཟག་དང་ཤེས་པ་རྗོད་བྱེད་ཀྱི་སྒྲ་དང་གསུམ། དང་པོ་ནི་ལུང་གི་རྗེས་འབྲང་ཕུང་པོའི་རྒྱུན་གང་ཟག་གི་མཚན་གཞི། ད་ད་གིན་བྱེ་བྲག་སྨྲ་བའི་འདོད་པ་དེ་དང་གཅིག་པུར་ཆགས་ཤག་རིགས་པའི་རྗེས་འབྲང་རྣམས་ཡིད་ཀྱི་རྣམ་ཤེས་གང་ཟག་གི་མཚན་གཞིར་འདོད་དོ། གཉིས་པ་ལ་ཚད་མ་དང་ཚད་མིན་གྱི་བློ་གཉིས། ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་དཔག་ཚད་མ་གཉིས། མངོན་སུམ་གྱི་ཚད་མ་ལ་དབང་པོའི་མངོན་སུམ་ཚད་མ། ཡིད་ཀྱི་མངོན་སུམ་ཚད་མ། རང་རིག་མངོན་སུམ་ཚད་མ། རྣལ་འབྱོར་མངོན་སུམ་ཚད་མ་སྟེ་བཞི་བཤད། དབང་པོ་གཟུགས་ཅན་པ་ཚད་མར་མི་རུང་སྟེ་གསལ་རིག་གིས་སྟོང་ཞིང་རང་གི་ཡུལ་གཞལ་མི་ཐུབ་པའི་ཕྱིར། བྱས་ནས། ད་ཚད་མ་ཡིན་གཅིག་མིན་གཅིག་ཤེས་པ་བཞག་དགོས་འདུག་ག་ད་དེ་བྱས། བྱས་ནས་ད་ཨ་ད་དེ། ད་ཡོད་དམ་མེད་ཟེར་ཡ་དེ། ཚད་མས་དམིགས་མ་དམིགས་ཀྱི་སྟེང་ནས་ཡོད་དམ་མེད་བྱས་ནས། ད་ག་ཚོད་ཐག་བཅད་ཡ་དེ་རང་འཇལ་བྱེད་ཀྱི་བློ། བློ་དེ་ཇི་ལྟར་གཞལ་བ་ནང་བཞིན་དོན་ལ་ཡང་གནས་བསྡད་མཁན་ཅིག་ཡིན་པ་ཅིག་ད། དེ་འདྲའི་གི་ད་འཇལ་བྱེད་ཀྱི་བློ་ཅིག་ཡོད་པ་ཡིན་ན། ད་ག་འདྲ་མ་འཁྲུལ་བའི་འཇལ་བྱེད་ཀྱི་བློ་ཡོད་པ་ཡིན་ན། ཨེ་ནི་དོན་དེ་ཡོད་རེད། ཡོད་པ་ལ་བཞག་བློ། ག་སོགས་རེད་པ་གི། ད་དོན་ཞུ་དགོས་རེད་པས། དོན་དེ་དང་དེའི་རྣམ་པ་ལ་ཤར་ནས། དེའི་རྣམ་ཅན་དུ་སྐྱེས་པའི་སྒོ་ནས། ཡུལ་དེ་འཛིན་པའི་བློ་ཅིག་ཡོད་པ་ཡིན་ན་ཡང་། བློ་དེ་ཇི་ལྟར་གཞལ་བ་ནང་བཞིན་དོན་ལ་ཡང་གནས་མེད་པ་ཡིན་པ་ཡིན་ན། ཨེ་ད་ཁོ་འཁྲུལ་པའི་བློ་བྱས། ཨེ་ནི་གང་ལྟར་བློ་དེ་གིས་ཇི་ལྟར་བཟུང་བ་ནང་བཞིན་དོན་ལ་ཡང་ཨེ་ནི་ད་མེད་བསྡད་པ་བྱས་ནས། ཨེ་ནི་འཁྲུལ་པའི་བློ་རེད། ལོག་ཤེས་རེད་ཟེར་ཡ་རོ། ད་དེ་འདྲའི་བཤད་དགོས་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཡོད་དམ་མེད་ཟེར་ཡ་དེ་ཚད་མ་དམིགས་བྱེད་ཀྱི་ཚད་མ་ཡིན་མིན་གྱི་ཐོག་ནས་ཐག་བཅད། ད་ཚད་མ་སྒྲུབ་བྱེད་ག་རེ་ཟེར་ལབ་ན། ཨེ་ནི་རང་རིག་ལ་གཏུག་ཡོང་གི་ཡོད་པ་རེད། རང་རིག་ཡུལ་དེ་ཡོད་མེད་དེ། དེ་འཇལ་བྱེད་ཀྱི་ཚད་མ་དེ་ཡོད་མེད་དེ་བྱས། དེ་འཇལ་བྱེད་ཀྱི་ཚད་མ་དེ་གང་གིས་སྒྲུབ་ཀྱི་རེད་ཟེར་ལབ་ན། རང་རིག་གིས་སྒྲུབ། ད་ཡིན་ནའི་ཚད་མ་ད་དབུ་མ་པའི་གཞུང་ཚོ་ནང་གསུང་ཡ་དེ་ཡག་རུ་ཞིག་འདུག་ག་བློ་ལ་ཆགས་བསྡད་པ་ཅིག་ད་ཐ་སྙད་དུ་ཡོད་པ་ཟེར་ཡ་དེ། ག་སོགས་རེད་བོད་ཀྱི་དོན་དུ་སྣང་བའམ་དོན་དུ་མྱོང་བའི་སྒོ་ནས། ད་གྲུབ་པའི་བློ་གཅིག་ཡོད་པ་བྱས། དེ་འཛིན་པའི་བློ་གཅིག་ཡོད་པ་བྱས། དེ་འདྲའི་བློ་དེ་ལ། བློ་དེ་ཇི་ལྟར་བཟུང་བ་ནང་བཞིན་གྱི་ག་སོགས་དོན་དེ་ལ་ཡང་ཐ་སྙད་པའི་བློ་གཞན་གྱིས་གནོད་མི་ནུས། གཅིག་བྱས། ད་གཙོ་བོ་དཔེར་ན་འདི་གཉིས་ཀྱི་ཐོག་ནས་ད་བསམ་བློ་བཏང་ཕལ་ཆེར་རེད་མ་གཏོགས་ཁོ་གང་ལྟར་དོན་གཅིག་གཞལ་བའི་བློ་དེ་སྐྱེས་བསྡད་པའི་གནས་སྐབས་ལ་ཡང་བློ་དེ་ཚད་མ་ཡིན་ནའི་དེ་ཚད་མ་ཡིན་པ་དེ་ཤེས་ཐུབ་ཡ་མི་འདུག་ག་ད་ཁོ་དཔེར་ན་ག་སོགས་རེད། དཔེར་ན་གང་ཟག་རང་ཉིད་ཀྱི་ཡིན་པ་ཡིན་ནའི་ཡང་དུས་གཞན་ཞིག་ལ་དུས་རྗེས་སུ་ཡང་བརྟག་དཔྱད་གཉིས་པ་ཞིག་བྱས། བརྟག་དཔྱད་གཉིས་པ་བྱས། གསུམ་པ་བྱས། ཨེ་ད་གིན་མཐོང་བ་ནང་བཞིན་ཏག་ཏག་བསྡད་བསྡད་མཁན། ཡང་དེའི་བའི་ཕྱོགས་གཞན་དག་ནས་ད་བརྟག་དཔྱད་བྱས་ཡོད་ན་བརྟག་དཔྱད་བྱས་ནས། ཨེ་ནི་ད་གིན་ག་སོགས་རེད་བོད་ཀྱི་དོན་དེ་འདྲ་ཞིག་འདུག་བསམ་ནས་འཛིན་བསྡད་མཁན་གྱི་བློ་དེ་གིས་འཛིན་པ་ནང་བཞིན་བརྟག་དཔྱད་མུ་མཐུད་ནས་བྱས་ཡོང་དུས་ད་ག་རང་ཡོང་གི་འདུག་ན། ད་ད་གིན་དེའོ་དེ་དང་འདིའོ་སྙམ་ནས་འཛིན་བསྡད་མཁན་གྱི་བློ་དེ་ད་ཚད་མ་ཡིན་པ་གཞི་ནས་ཤེས་ན་མ་གཏོགས་ཁ་ཐུག་དེ་ཤེས་ས་ཡོད་མ་རེད་པ་ད། བྱས་ཙང་ཀ་ཐ་སྙད་དུ་གྲགས་པ་ཡིན་པ། ཐ་སྙད་དུ་གྲགས་པའི་དོན་དེ་ལ་ཐ་སྙད་པའི་བློ་གཞན་གྱིས་མི་གནོད་པ་ཟེར། ད་དེའི་སྟེང་ནས་འཇལ་རྒྱུ་རེད་ཤག་ཚད་མ་དེ་རང་སྒྲུབ་བྱེད་ཀྱི་རང་རིག་ཚད་མའི་བློ་དེ་འདྲ་ཅིག་ཡོད་པ་དེ་རང་རིག་ཚད་མས་འགྲུབ་ཡོང་གི་ཡོད་རེད་དེ། བློ་དེ་ཚད་མ་ཡིན་པ་དེ་རང་རིག་དེ་ག་འདྲ་བཟོ་དགོས་ན། དེ་ཤེས་ས་རེད་པས། ཡུལ་དེ་ཡོད་པ་དེ་ཚད་མ་དེ་གིས་གྲུབ། ཚད་མ་སྒྲུབ་བྱེད་རང་རིག་དེ་ཤེས་དགོས་རེད་པ། སྤྱིར་ཚད་མ་ཡིན་ནའི་ཚད་མིན་ཡིན་ནའི་བློ་ཇི་བཞིན་ཕྱིན་ཆད་ཁོ་རང་རིག་ཡོད་རེད་པ་ད། ཤེས་པ་དེ་འདྲ་ཞིག་ཡོད་པ་དེ་རང་རིག་གིས་སྒྲུབ་དགོས་རེད་པ། ཤེས་པ་དེ་ཚད་མ་ཡིན་པ་དེ་ག་གིས་སྒྲུབ་དགོས་རེད། ཨོ་ཐ་སྙད་པའི་ཚད་མ་གཞན་ཞིག་གིས་མ་གཏོགས་རང་རིག་ཁོ་རང་སྒྲུབ་ཐུབ་ཡ་མི་འདུག་པ། རེད་པས། ད་ག་རེ་བྱ་དེ། སྤྱིར་བཏང་དཔེར་ན་ང་ཚོས་སྤྱིར་བཏང་དཔེར་ན་སྤྱིར་བཏང་ང་ཚོས་ད་common sense ཡིན་ད། དཔེར་ན་common sense ཞེས་བཤད་པ་ཡིན་ནའི་སོ་སོས་དཔེར་ན་གཅིག་མཐོང་བ་ཡིན་ན། ཡང་ལྟ་སྐྱོར་ཅིག་རྒྱབ། ཡང་ལྟ་སྐྱོར་ཅིག་རྒྱབ། ཨོ་ད་དེ་ཏན་ཏན་ཡོད་པའི་བཟོ་ཞིག་འདུག་ཨ། ད་དེ་ནས་མི་གཞན་ཞིག་ལ་ཡང་སྐད་ཆ་དྲིས་བྱས། ངས་དེ་འདྲ་ཞིག་མཐོང་གི་དེ་འདྲ་ཞིག་འདུག་གས་ཟེར་ལབ། དེ་གིས་ལྟ་སྐྱོར་ཡག་པོ་ཞིག་བརྒྱབ། འོ་ད་དེ་འདུག་ཨ་ནི་ཡོད་པར་ཐག་བཅད། དེ་ལྟར་དུ་འཛིན་པའི་བློ་དེ་ཨ་ནི་ཚད་མ་ཡིན་པ་ཕྱིས་ནས་ཤེས་ཡོང་ཅིག་ས་དཔེར་ན་ནམ་རྒྱུན་ཚན་རིག་པས་བརྟག་དཔྱད་བྱས་པ་ནང་བཞིན་བྱ། མི་གཅིག་གིས་གཅིག་བརྟག་དཔྱད་བྱས་ནས་གཅིག་རྙེད་སོང་ན། དེ་རྙེད་པ་དེ་མི་གཅིག་གིས་རྙེད་པ་ཙམ་གྱི་ཐོག་ནས་ཐག་མ་བཅད་པ་བྱས། ཡང་ཡང་བསྐྱར་བརྟག་དཔྱད་གཅིག་བྱས། ཡང་བསྐྱར་བརྟག་དཔྱད་གཅིག་བྱས། མི་གཞན་དག་གིས་བརྟག་དཔྱད་ཐབས་ལམ་གཅིག་པ་གཅིག་གིས་བརྟག་དཔྱད་ཡང་བསྐྱར་བྱས་ནས་ཡོང་དུས་ཨེ་ནི་རྩེ་མཐུན་ནས་ར་འཕྲོད་ནས་ཡོང་གི་འདུག་ན་ཨེ་ནི་ཡོད་པར་ཐག་བཅད། བྱས་ཙང་ང་ཚོས་ད་ག་རང་རེད་ཤག་བློས་དོན་དེ་དང་དེ་འཇལ་བྱེད་ཀྱི་བློ་དེ་ཚད་མ་ཡིན་དང་མིན་ཟེར་ཡ་དེ་ཡང་ཕྱོགས་གཞན་དག་ཞིག་ནས་གཞི་ནས་བསམ་བློ་དང་དཔྱད་པ་བྱས་ནས་ཨེ་ནི་ད་ཚད་མ་ཡིན་པ་ཐག་བཅད་ན་མ་གཏོགས་ཁོ་ཁག་པོ་རེད་ཤག་གང་ལྟར་ཚད་མ་ཞེ་པོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཚད་མ་དེ་ཚད་མ་ཡིན་དང་མིན་ཟེར་དེ་ཡང་ཕྱོགས་གཞན་དག་ཅིག་ནས་ད་བརྟག་དཔྱད་རིམ་པ་བྱས་ནས་འགྲོ་ཡ་ཞིག་མ་གཏོགས་ཡོང་ཡ་མི་འདུག་ག་ད་ཨ་འདྲ་དེ་དབང་པོ་མངོན་སུམ་ཚད་མ། ཨ་ནི་ཡིད་མངོན། དེ་ནས་རང་རིག་ད་རང་རིག་ཟེར་ཡ་དེ་ད་ཤེས་པ་ལ་ཡ་ཨ་ནི་རང་རིག་དང་གཞན་རིག་ཟེར་ལབ་ནས་འགྲིག་གི་ཡང་འཛིན་རྣམ་དང་གཟུང་རྣམ་ཟེར། ད་གཟུང་བའི་རྣམ་པ་ཅན་གྱི་ཤེས་པ་དེ་ག་ཟེར་རེད། གཞན་རིག་ཟེར་ཡ་དེ་བྱས། རེད་ད། ད་ཁོ་དེ་འཛིན་པའི་ཤེས་པ་ཁོ་རང་ལ་གཉིས་སྣང་ནུབ་པའི་ཚུལ་གྱིས་ཁོ་རང་རིག་བསྡད་མཁན་གཅིག་གི་ཤེས་པ་གཅིག་དེ་འཛིན་རྣམ་ཟེར་བྱས། ཁ་ནང་ཁོ་ནར་ཕྱོགས་པ་ཟེར་ལབ་ཙང་ནས་ད་ཅིག་གཟུང་བ་གཞན་དག་ལ་ཡ་བློ་དེ་མི་འགྲོ་མཁན། ཤེས་པ་ཁོ་རང་ཉམས་སུ་མྱོང་མཁན་གཅིག་ཁོ་རང་གིས་ཁོ་རང་ཉམས་སུ་མྱོང་མཁན་ཆགས་ནས་རང་རིག་ཚད་མ་ཟེར་ནས་དེ་གསུངས་ཡིན་པ་རེད། རང་རིག་མངོན་སུམ། ད་རྣལ་འབྱོར་མངོན་སུམ་ད་གིན་ལབ་པ་ནི་ཞི་ལྷག་ཟུང་འབྲེལ་གྱི་གང་ལྟར་ཡུལ་དེ་ལ་གོམས་འདྲིས་བསྟེན་པའི་དབང་ལས་དོན་དེ་གསལ་བར་སྣང་བ། དེ་འདྲའི་གི་ད་རྣལ་འབྱོར་མངོན་སུམ་ད་གིན་དེ་བཤད་དེ་གཅིག་པ་རེད་ཤག་ད་ཚད་མིན་གྱི་བློ་ལ་བཅད་ཤེས། ད་ཨ་མདའ་དེ་ཚད་མིན་ཚད་མ་ཟེར་དེ་ཡང་ད་གའི་མིང་ག་སོགས་རེད། ཚད་མ་ཟེར་ལབ་དུས་ཁོ་ར་ག་སོགས་རེད། དོན་དེ་ལ་ཡང་མི་བསླུ་བ། དེ་མི་བསླུ་བ་ཙམ་དུ་མ་ཟད་པའི་རང་སྟོབས་ཀྱིས་མི་བསླུ་བ། ཟེར་ཙང་ནས་ཚད་མ་སྐད་ཅིག་གཉིས་པ་ནས་ཚད་མ་དང་པོས་ངེས་པ་འདྲེན་བསྡད་པ་དེའི་གཞུག་གུ་མཐུད་ནས་ཡོང་བསྡད་མཁན་ཅིག་ཡིན་ཙང་རང་སྟོབས་ཀྱིས་ཡུལ་དེ་ལ་མི་བསླུ་བ་དེ་ཆགས་ཀྱི་མི་འདུག་བ། ས་དེ་འདྲ་ཡིན་དུས་ཚད་མ་ལ་ཡང་གསར་རྟོགས་དགོས་རེད། གསར་དུ་མི་བསླུ་བའི་རིག་པ་གསར་དུ་ཟེར་བཤད་བསྡད་དེ། གོ་རྒྱུ་ཞིག་འདུག་བ། ད་བཅད་ཤེས་དེ་བློ་དེ་གིས་ཇི་ལྟར་བཞག་པ་ནང་བཞིན་དོན་ལ་གནས་བསྡད་མཁན་ཅིག་གི་ཆ་ནས་ད་ཁོ་ཚད་མ་ཆགས་ཀྱི་ཡོད་རེད་དེ། ད་ཐལ་འགྱུར་བས་ད་ཚད་མ་ལ་བརྩི་གི་ཡོད་རེད་བ་ད། ས་ད་ཨ་ད་གཞུང་འདི་ཚོའི་གྲས་ཀྱི་དེ་ཚད་མ་ད་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ཁོ་རང་རང་གི་ད་ག་སོགས་གྲུབ་མཐའི་སྐབས་ནས་ཨ་ནི་དགོངས་པ་བཞེས་སྟངས་རོ། ཁོ་ཚད་མ་ཟེར་ལབ་ན་དཔེ་གསར་དུ་མི་བསླུ་བ་ཟེར་ནས་མི་འདུག་རང་སྟོབས་ཀྱིས་ཡུལ་དེ་ལ་ཡང་ཨ་ནི་ངེས་པ་འདྲེན་བསྡད་མཁན་ཅིག་ད་ག་སོགས་རེད། ཡུལ་དེ་ལ་མི་བསླུ་བ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཚད་མ་ལ་ཨ་ནི་གསར་དུ་མི་བསླུ་བའི་རིག་པ་ཞེས་གསུང་ཡ་དེ་འདྲ་ཡིན་པ་རེད། ད་དེ་གསུང་ཡ་དེ་དོན་རང་མཚན་ཅིག་ད་བོད་ཀྱི་ཞལ་གྱིས་བཞེས་ནས་ཡོང་དུས་དེ་འདྲའི་གི་ད་ཁྱད་པར་ཕལ་ཆེར་ཡོད་ས་རེད། ད་དངོས་པོ་སྟོབས་ཞུགས་ཟེར་ཡ་དེ་ཚོ་གྲས་དེ་གོ་རྒྱུ་ཞིག་འདུག་ག་ས་མིང་རྐྱང་བཏགས་ཡོད་ཙམ་གྱི་སྒོ་ནས་འཇོག་ཚུལ་དེ་བཤད་ཡོང་དུས་ཏོག་ཙམ་མི་འདྲ་ཆགས་ཡོང་ངེས་ཕལ་ཆེར་ཡིན་ས་རེད། ཚད་མིན་གྱི་བློ་ལ་བཅད་ཤེས། ལོག་ཤེས། ཐེ་ཚོམ། ད་ཐེ་ཚོམ་ཟེར་ལབ་དུས། ཐེ་ཚོམ་ལ་ཡ་སྤྱིར་བཏང་ཡིན་ནི། ག་སོགས་རེད་བོད་ཀྱི་སྤང་བྱའི་ཐེ་ཚོམ་བཤད་ཡོང་དུས་ཙང་ནས་ཡིན་གཅིག་མིན་གཅིག་ཉོན་མོངས་ཅན་གྱི་ཐེ་ཚོམ། ཐེ་ཚོམ་ཉོན་མོངས་ཅན་ཟེར་བཤད་ཀྱི་འདུག་བ། ཟེར་དེ་བཤད་དགོས་ཡ་དེ་སྤྱིར་ཐེ་ཚོམ་ཟེར་ཡ་དེ་ལ་དགོས་ཡ་དེ་འདྲའི་མང་པོ་འདུག་བ། བླང་བྱའི་ཐེ་ཚོམ་ཟེར་རང་ལ་ལབ་ཆོག་གི་མེད་འགྲོ། དཔེར་ན་ང་རང་ཚོས་ད་གཞུང་ཚོས་ཆེད་དུ་བྱས་པའི་གདུལ་བྱ་མ་ངོས་བཟུང་ཡོང་དུས་ཙང་དབང་པོ་ག་ས་གཅིག་པུ་དེ་དགོས་སོགས་ཆོས་བཞི་གཞུང་དེ་ཚོ་མགོ་ལ་ཡ་དགོས་སོགས་ཆོས་བཞི་གསུང་ཡ་དེ་ཨེ་ནི། གཞུང་དེ་ཆེད་དུ་བྱས་པའི་གདུལ་བྱ་དབང་པོ་རྣོན་པོ་ཚོས་ཨེ་ནི་ཐོག་མར་ཉིད་ལ་གཞུང་དེ་ལ་བརྗོད་བྱ་ག་རེ་ཡོད། བརྗོད་བྱ་དེ་གི་དགོས་པ་ག་རེ་ཡོད། དགོས་པ་དེ་ལ་བརྟེན་ནས་མཐར་ཐུག་གི་དགོས་པ་ཟེར་ནས་མི་འདུག་ཉིང་དགོས་དགོས་པའི་ནང་གི་ཡང་སྙིང་གི་ད་དགོས་པ་རོ། དེ་ག་རེ་ཡོད། དེའི་བསམ་བློ་ཞིག་བཏང་། དེའི་བསམ་བློ་བཏང་ནས་གཞུང་དེ་ལ་བརྗོད་བྱ་འདུག་བརྗོད་བྱ་དེ་སྤྱིར་བཏང་གི་ད་པའི་སྒྲུང་གི་བཟོ་འདྲ་ལོ་རྒྱུས་ཀྱི་བཟོ་འདྲ་ཙམ་མ་ཡིན་པར་བརྗོད་བྱ་དེ་ཨ་ནི་སྐྱེས་བུའི་འདོད་དོན་སྒྲུབ་ཡག་ལ་ཡ་ཕན་ཐོགས་ཡོད་བསྡད་པ་ཅིག་དང་འབྲེལ་བ་ཡོད་བསྡད་པ་ཞིག་འདུག་དེ་འདྲ་ཡིན་དུས་དགོས་པ་འདུག་དེའི་འཕྲལ་སེལ་གྱི་ད་ཅིག་འོ་ད་དེ་ཡིན་པ་རེད་བསམ་ནས་ཅིག་གནས་ལུགས་ཅིག་ཤེས་བྱ་ཤེས་པ་ཙམ་མ་ཡིན་པས་དེ་ཤེས་ནས་ཕན་ཐོགས་ འདི་འདྲ་ཡོང་ཡག་འདུག་ཟེར་ནས་ད་ཉིང་དགོས་བྱས། འོ་དེ་ལྟར་ཨེ་ནི་དགོས་པ་བརྗོད་བྱ་དགོས་པ་ཉིང་དགོས་དེ་དེ་མཐོང་བའི་རྗེས་ལ་དེ་ལྟ་བུའི་ཨེ་ནི་ག་སོགས་རེད་བོད་ཀྱི་ཉིང་དགོས་དེ་དགོས་པ་དང་འབྲེལ། དགོས་པ་དེ་བརྗོད་བྱ་དང་འབྲེལ། དེའི་དེ་མ་མཐོང་ཡོང་དུས་ཙང་ནས་ཨེ་ནི་གཞི་ནས་གཞུང་དེ་ལ་ཡ་སློབ་སྦྱོང་བྱེད་ཡག་ཅིག་དོན་གཉེར་ཞིག་སླེབས་ཡོང་གི་ཡོད་རེད་པ་ད། རེད་མ་གཏོགས་དཔེ་ཆ་མཐོང་བ་དང་དཔེར་ན་ག་སོགས་རེད། ཅིག་བསམ་ཡོད་ད། དཔེར་ན་བླ་མ་ཅིག་གིས་གསུངས་པ་ཙམ་ལ་ཡ་ཆ་བཞག་ནས་འགྲོ་ཡ་མེད་པ་རེད། ད་དཔེར་ན་ད་དེ་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་ད་ཚོད་གྲས་ཀྱི་འབྲེལ་བ་འདུག་ག་གང་ཟག་ལ་མི་རྟོན་ཆོས་ལ་རྟོན། ཆོས་དེ་ཡང་ཚིག་ལ་མི་རྟོན་དོན་ལ་རྟོན། ད་རྟོན་བཞིའི་རྣམ་གཞག་གསུངས་བཞག་ཡ་དེ་ཚོ་གྲས་དེ་ཁོ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་བ་གང་ལྟར་ད་ངས་འདི་བཤད་དགོས་པ་དེ། ཐེ་ཚོམ་མེད་ན། དོགས་པ་ཐེ་ཚོམ་མེད་ན། ཨེ་ནི་རྩད་གཅོད་བྱེད་འདོད་ཡོང་མ་རེད་པ། རྩད་གཅོད་བྱེད་འདོད་མ་བྱུང་ན། རེད་ད་རྩད་བཅད་ཀྱི་མ་རེད། རྩད་མ་བཅད་ན། ཨེ་ནི། དོན་དག་དེ་དཔྱིས་ཕྱིན་པ་ཤེས་ཡ་ཅིག་ཡོང་གི་མ་རེད་པ། ཡིན་པ་རེད་ཡིན་པ་རེད་བསམ་ནས་བཞག་བཞག་ན། འོལ་སྤྱི་ཙམ་རེད་པ། འོལ་སྤྱི་ཙམ། ད་ཁོ་ལ་དཔྱད་པ་བྱས་ནས་སེམས་ནས་ངེས་པ་ཐོབ་པ་ཅིག་ངེས་པ་འདྲེན་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ངེས་པ་ཐོབ་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། གཞན་དེ་མེད་ན་ཡིད་དཔྱོད་ཙམ་རེད། འདི་ཡིན་པ་རེད་བསམ་ནས་དྲན་བསྡད་པ་ཙམ་ཡིད་དཔྱོད་ཙམ་རེད། ད་དེ་ལ་ཡང་རྒྱུ་མཚན་བསམ་བློ་བཏང་། རྒྱུ་མཚན་བསམ་བློ་བཏང་ན་འོ་ད་དེ་མ་གཏོགས་འགྲོ་ས་མི་འདུག་ད་དེ་ཡིན་ཐག་ཆོད་རེད། བརྒྱ་ཆ་ང་ཚོ་དེང་སང་སྐད་ཆ་མ་སོང་ནས་བརྒྱ་ཆ་100་རེད་ཟེར་ནས་ཁོ་ཧ་ལོག་མེད་ན་ཁོ་བརྒྱ་ཆ་100་རེད་ཟེར་ལབ་དུས་ད་དེ་ཡིན་པའི་སྐད་ཆ་རེད། ཨེ་དེ་དཔེ་ངེས་པ་དྲན་གྱི་ཡོད་པའི་སྐད་ཆ་རེད། ཤེས་སོང་བ། ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི། ཁ་ཤས་ཡ་བརྒྱ་ཆ་དེ་བརྒྱ་ལས་སྟོང་ཕྲག་མང་ཡོད་པ་ཡིན་ཙང་བརྒྱ་ཆ་སྟོང་ཕྲག་གཅིག་རེད་བསམ་ནས་ཁ་ཤས་ཤེས་རོགས་ཤེས་རོགས་བྱེད་འདུག་བྱས་བྱས་འོ་ད་ག་ད་རྒྱུ་མཚན་བསམ་བཏང་ནས་འགྲོ་དགོས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ག་ད་རྒྱུ་མཚན་དཔྱད་པ་ལ་དཔྱོད་འདོད་དགོས་རེད། དཔྱོད་འདོད་ཡོང་བ་ལ་ཐེ་ཚོམ་དགོས་རེད། དོགས་པ་དགོས་རེད། ས་དེ་འདྲ་ཡིན་དུས་ཐེ་ཚོམ་བླང་བྱ་རེད་པ། ད་དོན་ཡིན་པ་ཅིག་ལ་ཨེ་ནི་ཡང་ཅིག་སོ་སོའི་ད་རྒྱུ་མཚན་ཕྱིན་ཅི་ལོག་དེ་འདྲ་གི་ཐོག་ནས་ཐེ་ཚོམ་ཟ་རེད། ཐེ་ཚོམ་ཟ་ནས་བླང་དུ་རུང་བའི་དོན་དེ་ལ་ཨེ་ནི་ཅིག་ག་སོགས་རེ་བོད་ཀྱི་འབད་རྩོལ་བྱེད་ཡག་ལ་བར་དུ་གཅོད་མཁན་བྱུང་ན་ཨེ་ནི་ཐེ་ཚོམ་ཉོན་མོངས་ཅན་ཕལ་ཆེར་བཞག་ཆོག་མ་འགྲོ། འདུག་ག་ལོག་ཤེས་ཐེ་ཚོམ་ད་ཐེ་ཚོམ་ཉོན་མོངས་ཅན་ཡིན་དེ་མིན་ཟེར་ཐེ་ཚོམ་ཟ་སའི་དོན་དག་དེ་དང་འབྲེལ་ནས་ཕལ་ཆེར་བཤད་དགོས་ས་རེད། ད་ཡིད་དཔྱོད། ཧོབ་ཙེ་བི་གའི་མཐོང་བསྡད་པ་རེད། ཧོབ་ཙེ་ད་ཤེས་བསྡད་པ་རེད་ཅིག་དེ་ཡིན་པར་ད་བསམ་དྲན་བསྡད་པ་ད་དེ་ཡིད་དཔྱོད་ཟེར་གྱི་ཡོད་རེད། སྣང་ལ་མ་ངེས་པའི་བློ་དང་ལྔའོ། དེ་དག་ལས་མངོན་སུམ་དང་སྣང་ལ་མ་ངེས་པའི་བློ་གཉིས་ལ་རྟོག་བྲལ་མ་འཁྲུལ་བས་ཁྱབ་ཅིང་། ད་སྣང་ལ་མ་ངེས་པ་བས་ཅི་དབང་པོའི་ཤེས་པའི་སྒང་ལ་ཡང་མིག་གཟུགས་ལ་ལྷག་པར་ཆགས་བཞིན་པའི་གནས་སྐབས་ལ་རྣ་བ་ལ་ཡང་སྒྲ་ཐོས་ཡོང་དུས། སྒྲ་སྣང་ལ་མ་ངེས་པ་ཡོང་བསྡད་ཞིག་འདུག་བ། ད་འདིར་གསུང་གི་ཡོད་མི་འགྲོ། སྣང་ལ་མ་ངེས་པའི་བློ་གཉིས་ལ་རྟོག་བྲལ་མ་འཁྲུལ་བས་ཁྱབ་ཅིང་རྗེས་དཔག་ཡིད་དཔྱོད་ཐེ་ཚོམ་གསུམ་ནི་རྟོག་པ་ཁོ་ན་ཡིན་ནོ། ད་ད་གིན་ཡི་གེ་རྟགས་ལ་ཕྱིན་པ་དེ་རེད། ཤེས་པས་ཡུལ་འཇལ་བའི་ཚེ། བྱེ་བྲག་སྨྲ་བ་ནང་བཞིན་གྱི་ཤེས་པ་རྣམ་མེད་མ་རེད། རྣམ་བཅས་རེད། ཡུལ་དེ་དང་དེའི་རྣམ་པ་ཤར་ནས་རྣམ་པ་དེ་ངེས་དེ་ངེས་ཅིག་མེད་འགྲོ། ད་དེ་འདྲ་ཡིན་དུས། ཤེས་པ་རྣམ་བཅས་སུ་རྟོགས་ཤིང་སེམས་སེམས་བྱུང་རྫས་གཅིག་ཏུ་འདོད་དོ་ཞེས་བྱ། འདི་སོང་ང་། ཡ་ད་རེད། ད་སྒྲ། སྒྲའི་སྐོར་ལ་ཡ་གསུམ་པ་ནི། རང་གི་བརྗོད་བྱའི་དོན་གོ་བར་བྱེད་པའི་མཉན་བྱ་ད་འདི་གལ་མི་འདུག་ད་རིགས་གཅོད་དང་ཚོགས་གཅོད། དབྱེ་བ་ལ་ཡ་རིགས་གཅོད་ཚོགས་གཅོད་གཉིས་བྱས། ད་ཡང་། ཆོས་བརྗོད་ཀྱི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ། ཁྱད་པར་གཞན་སྤོང་བ་དང་ཁྱད་པར་གཞན་མི་སྤོང་བ། ཁ་ས་ཁ་ས་གཉིས་ཀས་གཅིག་གཅིག་བརྗོད་མོད་ཀྱང་ཞེས་གསུངས་ཤིང་། འདི་ཨོ། འདི་མ་རེད་པས། འདི་ཤེས་དགོས་མ་རེད་པས། ཨོ་དེ་དེ་དེ། ཁྱད་པར་གཞན་སྤོང་བ་དང་ཁྱད་པར་གཞན་མི་སྤོང་བ། ད་སྒྲ་ཡི་མི་རྟག་པ་ལབ་ན། མི་རྟག་པ་ཟེར་ཡ་དེ། བུམ་པའི་མི་རྟག་པ་མ་རེད། ཀ་བའི་མི་རྟག་པ་ཤེས་ཀྱི་ཡོད་མ་རེད། སྐབས་འདི་མི་རྟག་པ་ཟེར་ལབ་ཙ་ནས་སྒྲ་ཡི་མི་རྟག་པ་ཟེར། ཁྱད་པར་གཞན་སྤོང་གི་འདུག་བ། སྒྲ་མི་རྟག་པ་ཟེར་ལབ་པ་ཡིན་ན། ཁོ་རང་ཁ་ཐུག་ལ་སྒྲ་མི་རྟག་པ་ཟེར་ལབ་པ་རེད་མ་གཏོགས། ཅིག་བུམ་པ་ལ་སོགས་པའི་མི་རྟག་པ་གཞན་ཕར་བཅད་ནས། ཁོ་རང་སྒྲ་ཡི་མི་རྟག་པ་ཟེར་ཁོ་ཟུར་དུ་ཅིག་བཤད་ཀྱི་མེད་པའི་བཟོ་ཞིག་འདུག་གས། སྒྲ་ཡི་མི་རྟག་པ་ཟེར་དུས་ཙ་ནས། ཆོས་ཅན་བརྗོད་པའི་སྒྲ། མ་རེད། ཡིན་པ་རེད། ཆོས་བརྗོད་ཀྱི་སྒྲ། སྒྲ་མི་རྟག་པ་ཟེར་ལབ་དུས། ཆོས་ཅན་བརྗོད་པའི་སྒྲ། ཨེ་འདྲ་གསུངས་པ་རེད། ད་གཉིས་པ་ལམ་གྱི་འདོད་ཚུལ་ལ་གསུམ་ལས་ལམ་གྱི་དམིགས་པ་ནི། བདེན་བཞིའི་རྣམ་པ་མི་རྟག་སོགས་16་པོ་འདི་ཉིད་ཡིན་ལ། བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་དོན་གཅིག་ཏུ་འདོད་ཅིང་། ད་ཆོས་ཀྱི་བདག་མེད་གསུངས་མེད་པ་བྱས། གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པ་གང་ཟག་གི་བདག་མེད་རགས་པ་དང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་གང་ཟག་གི་བདག་མེད་ཕྲ་མོར་འདོད་དོ། ད་ལམ་གྱི་སྤང་བྱ་ལ། གང་ཟག་གི་བདག་འཛིན་དང་། ཉོན་མོངས་ཅན་དང་། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་སོགས་ཀྱི་ཐ་སྙད་ཙམ་ཞིག་མ་གཏོགས་པ་ཆོས་ཀྱི་བདག་འཛིན་དང་ཤེས་སྒྲིབ་སོགས་ཁས་མི་ལེན་པ་བྱེ་སྨྲ་དང་འདྲའོ། ཐེག་པ་གསུམ་གྱི་ལམ་ལ་ལམ་ལྔ་ཡི་རྣམ་གཞག་བྱེད་ཅིང་། ཤེས་བཟོད་སྐད་ཅིག་མ་16་པོ་མཐོང་ལམ་དུ་འདོད་ལ། མངོན་སུམ་གྱི་སྣང་ཡུལ་ལ་རང་མཚན་ཞིག་དགོས་པས། གཞལ་བྱ་གཉིས་ཤིག་ཚད་མ་གཉིས་གསུངས་པ་ནང་བཞིན་མངོན་སུམ་གྱི་སྣང་ཡུལ་ལ་རང་མཚན་ཞིག་དགོས་པས། གང་ཟག་གི་བདག་མེད་ཕྲ་མོ་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་གྱི་འཛིན་སྟངས་ཀྱི་ཡུལ་དུ་མི་འདུས་ཤིང་། མཐོང་ལམ་བར་ཆད་མེད་ལམ་འདི་ད་རྣལ་འབྱོར་མངོན་སུམ་ཆགས། ས་ད་འདི་གི་འཛིན་སྟངས་ཀྱི་ཡུལ། གང་ཟག་གི་བདག་མེད་ལབ་ན་དགག་པ་ཆགས་བསྡད་ཡོད་རེད་པ། རྩ་རང་མཚན་ཆགས་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་དུས། གང་ཟག་གི་བདག་གིས་དབེན་པའི་འདུ་བྱེད། ད་འདུ་བྱེད་འདུས་བྱས་ཀྱི། དེ་དངོས་གཞལ་ལ་བཞག་པ་ཡིན་བྱས་རེད། དེ་ཡི་གང་ཟག་གི་བདག་གིས་དབེན་པའི་འདུ་བྱེད་དངོས་སུ་གཞལ་བའི་ཤུགས་ལ་གང་ཟག་གི་བདག་མེད་ཕྲ་མོ་རྟོགས་པར་འདོད་པའི་ཕྱིར། གསུམ་པ་འབྲས་བུའི་འདོད་ཚུལ་ནི་དགྲ་བཅོམ་པ་སྤངས་རྟོགས་ལས་ཉམས་པ་མི་སྲིད་པ་དང་། བྱེ་བྲག་སྨྲ་བ་དང་མི་འདྲ་བ་གཅིག་དགྲ་བཅོམ་པ་སྤངས་རྟོགས་ལས་ཉམས་པ་མི་སྲིད་པ་དང་། སངས་རྒྱས་ཀྱི་གཟུགས་ཕུང་སངས་རྒྱས་སུ་ཁས་ལེན་པ་མ་གཏོགས་པ། ཐེག་པ་གསུམ་གྱི་འབྲས་བུ་མངོན་དུ་བྱེད་ཚུལ་སོགས་བྱེ་སྨྲ་དང་མཚུངས་སོ། བྱེ་མདོ་གཉིས་ཀྱིས་ཐེག་ཆེན་གྱི་སྡེ་སྣོད་བཀར་ཁས་མི་ལེན་ཀྱང་ཕྱི་རོལ་པ་རྣམས་ལ་བཀར་ཁས་ལེན་པ་ཡོད་པར་བཤད་དོ། ད་ཕལ་ཆེར་རིགས་པའི་རྗེས་འབྲང་། རིགས་པའི་རྗེས་འབྲང་ཚོའི་གྲས་ད་དེ་རྣམ་ཚད་མ་མདོ་དང་ཨ་ནི་རྣམ་འགྲེལ་དང་དེ་ཚོའི་ད་རྗེས་སུ་འབྲང་མཁན་སོགས་འདྲ་ཆགས་ཀྱི་མེད་འགྲོ། ད་གང་ལྟར་རིགས་པའི་རྗེས་འབྲང་གི་མདོ་སྡེ་པའི་ནང་ལ་ཡང་རིགས་ཁ་ཤས་ཀྱིས་འདི་གསུང་གི་ཡོད་པ་རེད། ཐེག་ཆེན་བཀར་ཁས་ལེན་མཁན་ཡོད་གསུངས་ཡིན་པ་རེད། ཡང་ད་ད་རེད་ཡ། ཡང་ཡ། ད་དེ་ནས་ཐེག་ཆེན་གྱི་གྲུབ་མཐའ། ད་སེམས་ཙམ་པའི་གྲུབ་མཐའི་རྣམ་གཞག་བཤད་པ་ལ། མཚན་ཉིད་དབྱེ་བ་སྒྲ་བཤད་འདོད་ཚུལ་དང་བཞི། ད་བྱེ་མདོ་གཉིས་ཀྱིས་ཕལ་ཆེར་གྲུབ་མཐའི་ཁུངས་བཅོལ་སའི་མདོ་ཟུར་དུ་བཞག་ཡོད་མེད་མི་ཤེས། ད་སྤྱིར་བཏང་ད་བདེན་བཞིའི་མདོ་ལ་སོགས་པ་ཅིག་དེ་ཚོའི་གྲས་དེ། ད་གཉིས་ཀ་ལ་དེ་ལ་ཁུངས་བཅོལ་མ་གཏོགས། ད་སེམས་ཙམ་པའི་གྲུབ་མཐའ་འདི་ཁུངས་བཅོལ་སའི་མདོ་བྱེ་བྲག་པ། ཆོས་ཐམས་ཅད་ཅིག་ད་ག་ཚོད་སེམས་ཀྱི་བདག་ཉིད་དུ་བསྟན་བཞག་པའི་ད་མདོ་མང་པོ་ཅིག་ཡོད་པ་ཡིན་ཙང་ད་དེ་དེ་ཕལ་ཆེར་ཁུངས་གཏུགས་ས་ཅིག་ཡོད་རེད། ད་ཁྱད་པར་དུ་མདོ་སྡེ་དགོངས་འགྲེལ་ལྟ་བུ་ད་འོ་དེ་ཚོའི་གྲས་སེམས་ཙམ་པའི་ད་ཁུངས་གཏུགས་སའི་མདོ་ཡོད་པ་བྱས་ད་བཅོམ་ལྡན་འདས་རང་གི་ད་དགོངས་པ་ཆགས་ཡོང་གི་ཡོད་རེད། ད་དེ་བཞིན་དུ་དབུ་མ་པའི་གྲུབ་མཐའི་ཁུངས་བཅོལ་སའི་མདོ་ཡང་ཟུར་དུ་ཡོད་པ་བྱས། དཔེར་ན་འཁོར་ལོ་བར་པ་ལྟ་བུ་ད་དབུ་མ་པའི་ད་ཁུངས་བཅོལ་སའི་མདོ་དེ་བྱས། ད་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་ནང་གསེས་གཉིས་པོ་དེ་ཡང་ཁུངས་བཅོལ་སའི་མདོ་ཟུར་དུ་བཞག་ཨ་ཡོད་མེད་ཡོད་ཕལ་ཆེར་ཡོད་མ་རེད། ད་སྤྱིར་དབུ་མ་པའི་ཁུངས་བཅོལ་སའི་མདོ་འདི་གི་དགོངས་པ་བཀྲལ་སྟངས་ལ་ཡང་ད་སློབ་དཔོན་སོ་སོས་ཕྲན་བུ་ཅིག་དང་ཅིག་བཞེད་པ་ཕྲ་ཞིབ་ཀྱི་ད་ཕྲ་རགས་ཀྱི་ད་ཁྱད་པར་རོ། དེ་འདྲའི་ད་ཐོན་བྱས་ཕལ་ཆེར་ཡིན་མིན་འགྲོ། གཉིས་ནས་མ་གཞི་ད་དེ་གྲུབ་མཐའ་སྨྲ་བ་བཞི་པའི་བཞི་པོ་མར་དབྱེ་བ་ཕྱེ་ནས། ཨ་ནི་སློབ་དཔོན་དེ་དང་དེ་གྲུབ་མཐའ་འདིའི་ཁུངས་རེད། གྲུབ་མཐའ་འདི་འཛིན་མཁན་རེད། སློབ་དཔོན་འདི་གྲུབ་མཐའ་འདི་འཛིན་མཁན་རེད་ཟེར་ནས་ཞིབ་པོ་ཅིག་རྣམ་དབྱེ་ཕྱེ་ཡ་དེ་ཕལ་ཆེར་བོད་ཀྱི་མཁས་པ་ཚོས་རྣམ་དབྱེ་ཕྱེ་ཡ་དེ་ཤུགས་ཆེ་གནང་མི་འགྲོ་བསམ་དྲན་གི། རྒྱ་གར་མཁས་པ་ཚོས་ཡང་། བྱས་ཙང་ཀ་དཔེར་ན་འདི་མདོ་ཀུན་ལས་བཏུས་པའི་འགྲེལ་པ་ཅིག་འདི་ཞི་བ་འབྱུང་གནས་སྦས་པས་མཛད་བཞག་པ། འདིའི་ནང་ལོགས་ལ་ཀླུ་སྒྲུབ་དང་ཐོགས་མེད་དགོངས་པ་གཅིག་ཏུ། གཅིག་ཡིན་པ་ལ་ད་བསྟན། གཅིག་ག་ཚོད་གཅིག་ག་ཚོད་གཅིག་ཏུ་བཞེད་ནས། ཐོགས་མེད་དང་ཀླུ་སྒྲུབ་ད་དགོངས་པ་གཅིག་རེད་ཟེར་ནས་འདུག་ཟེར་ནས་མར་བཀྲལ་ཡོང་གི་འདུག་བ། དེ་ག་འདྲ་ཡིན་ན། དེ་ནི་ཡོང་གི་རེད་བསམ་གི། ས་ང་ཚོ་བོད་ཀྱི་མཁས་པ་ཚོས་ཡང་ཞིབ་ཚགས་པོའི་ཐོག་ནས་ཞིབ་འཇུག་གནང་ནས་ད་རྣམ་དབྱེ་རུ་ཐོན་པ་ཞིག་ཕལ་ཆེར་མཛད་ཡོད་པ་མེད་འགྲོ་བསམ་དྲན་ཡོང་གི། ད་དེ་ནས་གསུམ་པ་སེམས་ཙམ་པའི་གྲུབ་མཐའི་རྣམ་གཞག་བཤད་པ་ལ། མཚན་ཉིད་དབྱེ་བ་སྒྲ་བཤད་འདོད་ཚུལ་དང་མཚན་ཉིད་དེ་དང་མ་གསུངས་ནང་བཞིན་མ་གཏོགས་ན་འདྲ་ཞིག་རེད་ད། ད་དེ་འདི་ཞིག་འདུག་ག། རྣམ་བདེན་རྫུན་འདི་གཉིས་ཀྱི་ཁྱད་པར་ཡོད་དེ། སྔོ་འཛིན་མིག་ཤེས་ལ་ སྔོན་པོ་སྔོན་པོར་སྣང་བ་དེ་རྣམས་བདེན་རྫུན་གྱི་རྩོད་གཞིའི་རྣམ་པ་ཡིན་ལ། ད་སྔོ་འཛིན་མིག་ཤེས་ལ་སྣང་སྟངས་མི་འདྲ་མང་པོ་ཡོང་གི་རེད་པ། ད་ཕྱི་རོལ་དོན་དུ་སྣང་བ། ཨ་ནི་སྔོན་པོ་རགས་པར་སྣང་བ། སྔོན་པོ་སྔོན་པོར་སྣང་བ། ད་སྔོན་པོ་སྔོན་པོར་སྣང་བ་དེ་བདེན་པ་དང་རྫུན་པ་ག་རེ་རེད། ད་དེའི་ཐོག་ནས་ཨ་ནི་རྣམ་བདེན་རྫུན་གྱི་ཁྱད་པར་དེ་ཡོང་གི་ཡོད་ཡིན་པ་རེད། ད་རྣམ་བདེན་པས་སྔོ་འཛིན་མིག་ཤེས་ལ་སྔོན་པོ་སྔོན་པོར་སྣང་བ་ལྟར་དུ་གྲུབ་བསྡད་ཡོད་རེད། དེ་ལ་འཁྲུལ་ཡོད་མ་རེད། སྔོན་པོ་སྔོན་པོ་སྣང་བའི་ཆ་ལ་འཁྲུལ་ཡོད་མ་རེད། རྣམ་རྫུན་པས་སྔོ་འཛིན་མིག་ཤེས་ལ་སྔོན་པོ་སྔོན་པོ་སྣང་ཡོང་དུས་ཙ་ནས་སྔོན་པོ་བྱས་ནས་རྒྱང་ཆད་རུ་ཅིག་ལ་ཡ། ད་སྔོ་འཛིན་མིག་ཤེས་དེ་ལས་རྒྱང་ཆད་ནས་ཕ་རོལ་ནས་སྣང་ཡོང་ཅིག་ཡོང་གི་འདུག་བ། སྔོན་པོ་ཕར་ངོས་ནས་སྣང་ཡོང་གི་འདུག་བ། ས་ད་ག་སྔོན་པོ་ཕྱི་རོལ་དོན་གྲུབ་ཕྱི་རོལ་དོན་གྲུབ་པ་ཅིག་སྣང་ཡོང་བཟོ་འདྲ་ཅིག་ཕྱི་དོན་སྣང་ཡོང་བཟོ་འདྲ་ཅིག་བྱས་ཙང་སྔོན་པོ་སྔོན་པོ་སྣང་བ་དེ་འཁྲུལ་བསྡད་ཡོད་རེད། སྔོན་པོ་སྔོན་པོ་སྣང་བའི་ཆ་ལ་ཡག་པོ་འཁྲུལ་བསྡད་ཡོད་རེད། སྔོན་པོ་སྔོན་པོ་སྣང་བ་ནང་བཞིན་ཡོད་མ་རེད་གསུངས་མི་འགྲོ། རྣམ་རྫུན་པས་སྔོ་འཛིན་མིག་ཤེས་ལ་སྔོན་པོ་སྔོན་པོ་སྣང་བ་ལྟར་མ་གྲུབ་པ་ཁས་ལེན་པའི་ཕྱིར། དེར་ཐལ། རྣམ་བདེན་རྫུན་གཉིས་ཀས་སྔོ་འཛིན་མིག་ཤེས་ལ་སྔོན་པོ་སྔོན་པོར་སྣང་བ་དང་། སྔོན་པོ་རགས་པར་སྣང་བ་དང་། སྔོན་པོ་ཕྱི་རོལ་དོན་དུ་སྣང་བར་འདོད་པ་འདྲ་ཡང་། རྣམ་བདེན་པས་སྔོ་འཛིན་མིག་ཤེས་ལ་སྔོན་པོ་ཕྱི་རོལ་དོན་དུ་སྣང་བ་ལ་མ་རིག་པའི་བསླད་པ་ཞུགས་ལ། སྔོན་པོ་སྔོན་པོར་སྣང་བ་དང་སྔོན་པོ་རགས་པར་སྣང་བ་ལ་མ་རིག་པའི་བསླད་པ་མ་ཞུགས་པར་འདོད། རྣམ་རྫུན་པས་སྔོན་པོ་ཕྱི་རོལ་དོན་དུ་སྣང་བ་ཙམ་དུ་མ་ཟད་པའི་སྔོན་པོ་སྔོན་པོར་སྣང་བ་དང་སྔོན་པོ་རགས་པར་སྣང་བ་ལ་ཡང་མ་རིག་པའི་བསླད་པ་ཞུགས་པར་འདོད་པའི་ཕྱིར། དེས་ན། ད་མཚན་ཉིད་མ་བཤད་ཡོང་དུས་ཙང་ནས་སེམས་ཙམ་པ་གང་ཞིག་དབང་ཤེས་ལ་རགས་པར་སྣང་བ་སྣང་བ་ལྟར་དུ་གྲུབ་པར་འདོད་པ་དེ་སེམས་ཙམ་རྣམ་བདེན་པའི་མཚན་ཉིད། སེམས་ཙམ་པ་གང་ཞིག་དབང་ཤེས་ལ་རགས་པར་སྣང་བ་སྣང་བ་ལྟར་དུ་མ་གྲུབ་པར་འདོད་པ་དེ་སེམས་ཙམ་རྣམ་རྫུན་པའི་འཇོག་བྱེད་ཡིན་གསུངས་བཞག་ན་ཡ། ད་འདི་རྣམ་བདེན་པ་ལ་དབྱེ་ན། རྣམ་བདེན་པ་ལ་དབྱེ་ན་གཟུང་འཛིན་གྲངས་མཉམ་པ། སྒོ་ལྔ་ཕྱེད་སྩལ་པ། སྣ་ཚོགས་གཉིས་མེད་པ་དང་གསུམ། མདོ་སྡེ་པའི་ནང་ལོགས་ལས་ད་ཤེས་པ་རྣམ་མེད། ཁ་ས་ཤེས་པ་རྣམ་བཅས། ཤེས་ཡོང་དུས་ཟེར་ན་རྣམ་པ་ཤར་ཚུལ། ད་ཅིག་ཡུལ་གྱི་རྣམ་པ། དཔེར་ན་ང་རང་ཚོ་ཅིག་མེ་ཏོག་ལྡུམ་ར་ཞིག་ནང་འདུག་བལྟས་པ་ཡིན་ན། ད་མེ་ཏོག་ཚོས་གཞི་འདྲ་མི་འདྲ་དབྱིབས་འདྲ་མི་འདྲ་མང་པོ་ཅིག་ཧོབ་ཁ་ཐུག་སེ་སྣང་བ་ཤར་ཡོང་གི་རེད་ད། ས་ད་དེ་སྣང་བ་དུ་ཤར་ཡོང་དུས་ཙང་ནས་དེའི་ཡུལ་གྱི་རྣམ་པ་ད་མང་པོ་ཞེ་པོ་ཞིག་འདུག་བ། ད་ཡུལ་གྱི་རྣམ་པ་མི་འདྲ་བ་མང་པོ་ཞེ་པོ་ཡོད་བསྡད་པ་དེ་གི་རྣམ་པ་དེ་ཤར་བའི་རྗེས་འབྲེལ་གྱི་དེ་འཛིན་མཁན་གྱི་བློ་ལ་ཡ་ག་འདྲ་བྱུང་བ་རེད་ད། ལྟ་བ་དེའི་སྒང་ལ་གཟུང་འཛིན་གྲངས་མཉམ་པ། གཟུང་བའི་རྣམ་པ་མི་འདྲ་བ་ག་ཚོད་ཡོད་པ་ཡིན་ནའི་དེ་དང་ག་སོགས་བུ་གའི་གཟུང་བའི་རྣམ་པ་མི་འདྲ་བ་རེ་རེ་རེ་རྣམ་ཅན་གྱི་ཤེས་པ་འདྲ་མི་འདྲ་མང་པོ་ཡོང་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་གཟུང་འཛིན་གྲངས་མཉམ་པ། གཟུང་བའི་རྣམ་པ་མང་པོ་ཡོད་པ་ནང་བཞིན། དེ་དང་དེ་འཛིན་མཁན་གྱི་ཤེས་པའི་ཆ་རུ་མང་པོ་ཡོང་གི་ཡོད་རེད་ཟེར་ནས་གཟུང་འཛིན་གྲངས་མཉམ་པ། ད་སྣ་ཚོགས་གཉིས་མེད་པ། ཡུལ་གྱི་ངོས་ནས་རྣམ་པ་དཔེ་སྣ་ཚོགས་པ་བརྗོད་པ་ཡིན་ན་ཡང་ཤེས་པ་གཅིག་རང་། དེ་རྣམ་པ་འདྲ་མི་འདྲ་ཅིག་ག་ཚོད་ད་སྣང་ཙམ་རུ་བ་དེ་འདྲ་ཅིག་འཛིན་བསྡད་མཁན་གྱི་ད་ཤེས་པ་གཅིག་རང་ཅིག་སྣ་ཚོགས་གཉིས་མེད་པ། ཡུལ་གྱི་རྣམ་པ་སྣ་ཚོགས་ཡོད་རེད་དེ། ཡུལ་ཅན་དེ་དེ་འདྲ་གི་དཔེ་སྣ་ཚོགས་གཉིས་སུ་མེད་པ་ཁོ་རང་གཅིག་བཞག་བཤད་དེ། ད་སྒོ་ལྔ་ཕྱེད་སྩལ་པ་ཟེར་ལབ་དུས་ད་ག་ཡིན་ན། ཡུལ་གྱི་རྣམ་པ་རུ་གཅིག་བཞག་དེ་ངས་དེ་འཛིན་མཁན་གྱི་བློ་དེ་ཁོ་དེ་གཅིག་བྱས་ནས་ད་གཉིས་རང་ལ་དཔེ་སྒོ་ལྔ་ཕྱེད་ཀ་གཏུབ་བྱས་པ་སོགས་གསུངས་བསྡད་ཅིག་འདུག་ག་སྒོ་ལྔ་ཕྱེད་སྩལ་པ་ཡག་པོ་ཅིག་མི་ཤེས། བྱས་བྱས། བྱས་ན་ད་དེ་སྐབས་ཅིག་ང་ཚོ་ཚན་རིག་པ་དེ་འདྲ་མཉམ་དུ་ལ་ཡ་ཡུལ་གྱི་རྣམ་པ་ཤར་སྟངས་སྐོར་ལ་ཡང་ཁོ་ཚོ་ཅིག་མང་པོ་ཞིག་འགྲེལ་བཤད་རྒྱག་བྱུང་སོང་། དེའི་འགྲེལ་བཤད་རྒྱག་སྟངས་དེ་འདུག་བལྟས་པ་ཡིན་ན། སྣ་ཚོགས་གཉིས་མེད་པ་ཟེར་དེ་ཕལ་ཆེར་ཆགས་ཀྱི་ཡོད་པ་བཟོ་ཞིག་འདུག་ཡུལ་གྱི་རྣམ་པ་སྣ་ཚོགས་ཤར་བསྡད་པ་ཡིན་ན་ཡང་དེའི་འཛིན་བྱེད་ཀྱི་བློ་དེ་སྤྱི་ཙམ་པར་གཅིག་ལས་དེ་ངེས་ཤིག་དེ་འདྲ་བཤད་སོང་། དེ་འདྲ་པོ་རུ་ཞིག་འདུག་དེ་དུས་དེ་ལབ་རྒྱུ་བྱུང་། ད་དེ་ནང་པའི་གཞུང་གི་ནང་ལོགས་ལ་ཡ་ཡུལ་གྱི་རྣམ་པའི་གྲངས་དང་མཉམ་པའི་འཛིན་པ་སྐྱེ་ཡ་ཅིག་དང་། ཨ་ནི་སྣ་ཚོགས་གཉིས་མེད་པ་ཟེར་ནས་བཤད་དེ་སྒོ་ལྔ་ཕྱེད་སྩལ་པ་བྱས་ཡོད་པའི་ནང་གི་སྣ་ཚོགས་གཉིས་མེད་པ་ཟེར་དེ་འདྲ་པོ་འདུག་ཟེར་འདྲ་ལབ་རྒྱུ་བྱུང་། ད་དེའི་ཞིག་ངོ་བོ་མ་ངོས་འཛིན་སྟངས་དེ་ལ་བོད་ཀྱི་མཁས་པ་ཁ་ཤས་ཀྱིས་ད་གསུང་འདྲ་མི་འདྲ་མ་ཁ་ཤས་གསུངས་འདུག་ག་ད་དེ་འདྲ་ཅིག་རེད། ད་གཟུང་འཛིན་གྲངས་མཉམ་པ་ལ་ རྣམ་ཤེས་ཚོགས་བརྒྱད་འདོད་པ་དང་རྣམ་ཤེས་ཚོགས་དྲུག་འདོད་པ་གཉིས། སྣ་ཚོགས་གཉིས་མེད་པ་ལ་རྣམ་ཤེས་ཚོགས་དྲུག་སྨྲ་བ་དང་རྣམ་ཤེས་གཅིག་པུར་སྨྲ་བ་གཉིས་ཡོད་པར་བཤད། ད་རྣམ་ཤེས་ཚོགས་བརྒྱད་གཤམ་ལ་དྲངས་ཡོང་གི་བསམ་བྱུང་། དེ་ད་དེ་ནས་རྣམ་རྫུན་པ་ལ་དབྱེ་ན་དྲི་བཅས་དྲི་མེད། རྣམ་རྫུན་པ་གཉིས་ཡོད། སེམས་ཀྱི་ངོ་བོ་མ་རིག་པའི་བག་ཆགས་ཀྱི་དྲི་མས་བསླད་པར་འདོད་པས་ན་དྲི་བཅས། ག་འདྲ་ཟེར་དགོས་ཡིན་ན་དེ། སེམས་ཀྱི་ངོ་བོ། མ་རིག་པའི་བག་ཆགས་ཀྱི་དྲི་མས་བསླད་པར་འདོད་པས་ན་དྲི་བཅས། རྣམ་རྫུན་དྲི་བཅས་བྱས། རྣམ་རྫུན་དྲི་མེད་པ་ནི་སེམས་ཀྱི་ངོ་བོ་མ་རིག་པའི་བག་ཆགས་ཀྱི་དྲི་མས་ཅུང་ཟད་ཀྱང་མ་བསླད་པར་འདོད་པས་དྲི་མེད་པ་ཞེས་ཟེར། ཡང་ན་སངས་རྒྱས་ཀྱི་ས་ན་མ་རིག་པ་མེད་ཀྱང་འཁྲུལ་པའི་སྣང་བ་ཡོད་པར་འདོད་པས་ན་དྲི་བཅས་དང་། སངས་རྒྱས་ཀྱི་ས་ན་མ་རིག་པ་མེད་པས་འཁྲུལ་སྣང་ཡང་མེད་པར་འདོད་པས་དྲི་མེད་པ་ཞེས་ཟེར། དེ་འདྲ་ཞིག་འདུག་ཡ། ད་དེ་ནས་ཡང་སེམས་ཙམ་པ་ལ་དབྱེ་ན་ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་གཉིས་བྱས། ད་དེ་ནས་ཅིའི་ཕྱིར་སེམས་ཙམ་པ་ཞེས་བྱ་ཞེ་ན། སྒྲ་བཤད་དེ། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དུ་སྨྲ་བས་ན་སེམས་ཙམ་པའམ། རྣམ་རིག་པ་དང་རྣལ་འབྱོར། རྣལ་འབྱོར་བཞི། ག་ས་རྣལ་འབྱོར་ག་སོ། རྣལ་འབྱོར་པ། དེ་ག་སོ་རེད། རྣལ་འབྱོར་ས་བཞི་ཟེར་དེ་མ་རེད་པ། ག་བོ་བཞི་རེད། བ་བོ་བཞི་རེད། རྣལ་འབྱོར་བཞིའི་སྒོ་ནས་ད་ག་ཡིན་ན། རྣལ་འབྱོར་བཞིའི་སྒོ་ནས། ད་རྣལ་འབྱོར་སྤྱོད་པ་ཟེར་དེ་ཡ་དེ་ལ། དེ་ཤེས་འདོད་པ་རེད་པས་ཅིག་ག་ནི། རྣལ་འབྱོར་ས་བཞི་ཟེར་བཤད་དེ་ཡ། དེ་འདྲ་ཤེས་དགོས་ཡིན་ན་ག་ཡིན་ན་མི་ཤེས། ད་མི་ཤེས་ཟེར་ལབ་ན་ཡག་ཤོས་རེད། I don't know ཟེར་ལབ་ན་ཡག་ཤོས་རེད། ད་བཞི་པ་འདོད་ཚུལ་ལ། གཞི་ལམ་འབྲས་བུ་གསུམ་ལས་དང་པོ་ལ་ཡུལ་ཡུལ་ཅན་གཉིས། དང་པོ་ནི། ཤེས་བྱ་ཐམས་ཅད་མཚན་ཉིད་གསུམ་དུ་འདུས་པར་འདོད་དེ། འདུས་བྱས་ཐམས་ཅད་གཞན་དབང་དང་། ཆོས་ཉིད་ཐམས་ཅད་ཡོངས་གྲུབ་དང་། དེ་ལས་གཞན་པ་རྣམས་ཀུན་བརྟགས་སུ་འདོད་པའི་ཕྱིར། ད་གྲུབ་མཐའ་སྨྲ་བ་དེ་བཞི་ག་ལོག་གི་ཨེ་ནི། ག་ཞུ་རེད། ཐ་སྙད་པའི་ཕྱོགས་ཀྱི་རྣམ་གཞག་འདོད་ཚུལ་མི་འདྲ་ཡོང་གི་ཡོད་རེད། ཡིན་ནའི་གཙོ་བོ་དེ་ཨེ་ནི། བདག་མེད་པ་ཟེར་ཡ་དེ་གི་ད་དོན་དག་དེ་ཨེ་ནི་ཕར་གོ་བ་ལེན་སྟངས་ཕྲ་རགས་ཡོད་པའི་ཐོག་ནས་ད་གྲུབ་མཐའ་བཞི་པོ་དེ་ཐོན་ཡོང་གི་ཡོད་ས་རེད། བྱས་ནི་ད་སྔོན་ལ་ལས་དང་པོ་བ་བློ་ཅིག་རྒྱ་ཆེན་པོ་མེད་མཁན་ཅིག་གིས་ང་རང་ཚོའི་རང་རྒྱུད་ཀྱི་ཆགས་སྡང་གི་བློ་ཨ་ནི་ཤུགས་ཆུང་རུ་གཏོང་ཡག་གི་ཐབས་ཤེས་ག་རེ་བྱ་བ་རེད་ཟེར་ལབ་པ་ཡིན་ན། ང་རང་ཚོས་ད་ཆགས་སྡང་གིས་མཚོན་པའི། དཔེར་ན་ཆགས་སྡང་ཉིད་ད་གཙོ་བོར་གྱུར་པའི་ཅིག་ཉོན་མོངས་ཀྱི་བློ་ཚོ་སྐྱེ་ཡོང་དུས་ཙང་ནས། དཔེར་ན་ང་ཚོ་ཡུལ་ཡིད་དུ་འོང་བ། ཡུལ་ཡིད་དུ་འོང་བ་ལ་ཆགས་པ་སྐྱེ། ཡུལ་ཡིད་དུ་མི་འོང་བ་ལ་སྡང་བ་སྐྱེ། ས་ད་འདི། དཔེར་ན་སྤྱིར་བཏང་ལ་བཤད་པ་ཡིན་ན། ཁོ་ལ་ཡིད་དུ་འོང་བ་སྣང་གི་བྱས་ནི་ང་ཚོ་ཆགས་པ་སྐྱེ་གི་ཡོད་མ་རེད་པ། མི་གཞན་དག་ཅིག་ལ་རེད་པ། མི་གཞན་དག་ཅིག་ལ་ཡིད་དུ་མི་འོང་བ་སྣང་གི་འདུག་ཟེར་ནས་ང་ཚོ་སྡང་བ་སྐྱེ་གི་ཡོད་མ་རེད་པ། ང་ལ་ཡིད་དུ་འོང་བ་སྣང་གི་འདུག་ང་ལ་ཡིད་དུ་མི་འོང་བ་སྣང་གི་འདུག་ཟེར་ནས་ཡིད་དུ་འོང་བ་སྣང་ས་དང་མི་སྣང་ས་དེ་བདག་རེད་པ་ད། ཚེ་ཁྱད་པར་ཞིག་འདུག་ག་ཚེ་ད་བདག་དང་འབྲེལ་ནས་ང་ཟེར་ཡ་དེ་དང་འབྲེལ་ནས་ཨེ་ནི་ཡིད་དུ་འོང་བ་དང་མི་འོང་བ་བཞག་དགོས་འདུག་ག་བྱས་ཙང་ཀ་ད་ཡིད་དུ་འོང་བ་ལ་ཆགས་པ། ཡིད་དུ་མི་འོང་བ་ལ་སྡང་བ་དེ་ཇི་ཙམ་གྱིས་ང་ཟེར་ཡ་གི་འཛིན་པ་རུ། ཨ་འཐས་ཀྱི་འཛིན་པ་རུ་ག་ཚད་ཤུགས་ཆེ་ཡོད་ན་དེའི་ཚོད་ཀྱིས་ཆགས་པ་དང་སྡང་བ་དེ་ཤུགས་ཆེ་ཕལ་ཆེར་ཡོང་ས་རེད། དཔེར་ན་ང་ཡི་གཉེན། ང་ཡི་དགྲ་ཟེར་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡ་ཅིག་ད་ཇི་ཙམ་གྱིས་ངར་འཛིན་པའི་ང་ཟེར་ལབ་དུས་པས་གནས་རུ་ཁྱོན་ནས་མ་འཁྱང་ངེས་ཀྱི་པས་ང་ཟེར་ཤུགས་ཆེན་པོ་ཞེ་པོ་དེ་རང་མེད་པ་ཅིག་ཏོག་ཙམ་ཤུགས་ཆུང་རུ་ཕྱིན་པ་ཡིན་ན། ཨ་ནི་སྤྱིར་ང་ཡི་གཉེན་དང་ང་ཡི་དགྲ་ཡོད་ཡོང་གི་རེད་དེ། ཡིན་ནའི་ང་ཡི་དགྲ་དང་གཉེན་ཡིན་པ་རྒྱུ་མཚན་དུ་བྱས་ཏེ་ཆགས་སྡང་ཤུགས་དྲག་པོ་སྐྱེ་ཡ་དེ་ཕལ་ཆེར་ཤུགས་ཆུང་ཡོད་ས་རེད། ནམ་རྒྱུན་ཨ་ད་ངས་དེ་འདྲ་དཔེ་དེ་འདྲ་བཤད་བསྡད་ཀྱི་ཡོད། དཔེར་ཆ་བཞག་ན་དཔེར་ན་ཅ་ལག་ཅིག་དཔེར་ན་ཆུ་ཚོད་ཅིག་ཨེ་ནི་ཚོང་ཁང་ལ་འདུག་སེ་ཡོད་པའི་ཁ་ཐུག་ལ་ཨེ་ནི་ང་ཡིར་མ་འཛིན་གོང་ལ་ང་ཡི་ཆུ་ཚོད་བྱས་ནས་སོ་སོས་ཉོས་ནས་བདག་གིར་འཛིན་པ་མ་སྐྱེས་གོང་ལ་ཡ་ཡུལ་དེ་ཡིད་དུ་འོང་བ་ལ་བཟང་པོའི་ཆ་རུ་ཅིག་ལ་དམིགས་ནས་འདི་ཡག་པོ་འདུག་ག་བསམ་པ་ཅིག་ད་ཡོང་གི་རེད། ཡིན་ནའི་དེ་རང་གིས་ཉོས་ཚར་བའི་རྗེས་ལ་ང་ཡི་ཆུ་ཚོད་ཟེར་ཅིག་ཆགས་ཚར་དུས་ད་གིན་གྱི་ཕ་གི་ཁྲོམ་ས་ལ་ཡོད་ཚོང་ཁང་ནང་ལ་ཡོད་བསྡད་པའི་གནས་སྐབས་ལས་ཡིད་དུ་འོང་བའི་ཆ་རུ་དེ་ཤུགས་ཆེ་རུ་ཕྱིན་བྱས། ཨེ་ནི་ང་ཡིར་འཛིན་པ་ང་ཡིར་འཛིན་པ་ཡིན་ཙང་བདག་གིར་བཟུང་བ་ཡིན་དུས་ཙང་ནི་ཁོས་ཡུལ་དེ་ལ་ཡང་ཆགས་པའི་བློ་དེ་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་བ། རྩ་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནི་སྔོན་ལ་ཆགས་སྡང་གི་བློ་རགས་པ་དེ་སེལ་ཡག་གི་རིམ་པ་དང་པོ་རུ་དེ་ང་ཟེར་ནས་ཅིག་པའི་གཙིགས་སུ་བྱེད་ཡག་གི་པའི་ང་རང་མཚན་པ་ཅིག་ང་ཨ་འཐས་རུ་ཤར་བསྡད་ཡག་དེའི་བློ་ཤུགས་ཆུང་ད་གཏོང་ཡག་གི་ཐབས་ཤེས་ཅིག་བྱེད་ཡག་སོང་ཡིན་པ་རེད། དེ་ག་རེ་ཟེར་ལབ་ན། ཁ་སང་ལབ་ཁ་སང་ཁ་ཉིན་ང་ཚོ་སྐད་ཆ་བྱུང་བ་ནང་བཞིན་རེད། ང་ཡི་ལུས་ང་ཡི་སེམས། དཔེར་ན་ང་ཡི་ཁང་ཁྱིམ། ང་ཡི་གཉེན་ཉེ་དུ། དཔེར་ན་ང་ཡི་སྤྱི་བོ། ང་ཡི་སྙིང་ག་ཟེར་ལབ་ཡོང་དུས་ཙང་ནས་དེ་ཐམས་ཅད་གང་གི་ཡིན་རྒྱུའི་ང་ཟེར་ནས་ཚུགས་ཐུབ་རོགས་ཅིག་བློ་ལ་ཤར་ཡོང་གི་འདུག་ག་ད་དེ་ཇི་ལྟར་ཤར་བ་ནང་བཞིན་ཅིག་ཡོད་མ་རེད་ཟེར་ནས་ལབ་དུས་ཙང་ནས། ང་ཟེར་ཡག་ཁོ་ཚུགས་ཐུབ་པའི་བློ་དེ་ག་ཚོད་ཤུགས་ཆུང་རུ་ཕྱིན་པའི་ཚོད་ཀྱིས་ང་ཡི་གཉེན་ང་ཡི་དགྲ་ཅིག་ང་ཡི་ལོངས་སྤྱོད་ཟེར་དེ་ཡག་དེ་འཛིན་ཆགས་རོགས་ཁོ་ད་ཤུགས་ཆུང་འགྲོ་གི་ཡོད་ས་རེད། ཇི་ཙམ་གྱིས་འཛིན་ཆགས་རོགས་ཁོ་ཤུགས་ཆུང་རུ་ཕྱིན་པ་ཡིན་ན་དེ་ལ་འགལ་རྐྱེན་བཟོ་མཁན་གྱི་མི་མཐུན་ཕྱོགས་དེ་ལ་སྡང་བ་དེ་ཤུགས་ཆུང་འགྲོ་གི་རེད། དེ་རྣམ་འགྲེལ་ནས་གསུངས་པ་ནང་བཞིན་གྱི་བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་གསུངས་པ་ནང་བཞིན། ཇི་ཙམ་གྱིས་ཆགས་པའི་བློ་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ཁོ་སྡང་བའི་བློ་སྐྱེ་ཡོད་ཡག་ཅིག་ཕལ་ཆེར་ཡིན་ས་རེད། ག་གེ་མ་བྱེད་ཁོ་ནི་སྡང་བ་སྐྱེ་གི་མ་རེད་པ། རེད་པ། སུ་ལས་འཕྲོས་བསྡད་ཡག་ཅིག་མ་རེད་པ། རང་ལ་ཅིག་སྔོན་ལ་རང་ལ་ཆགས་པ་ཅིག་ཡོད་ནི་རང་ངམ་རང་གི་གཉེན་ཉེ་དུ་དེ་ལ་ཆགས་པ་ཅིག་ཡོད་ནི་དེའི་དབང་ལས་དེ་ལ་ཨེ་ནི་འགལ་རྐྱེན་འཕྲད་ཡོང་དུས་སྡང་བ་དེ་སླེབས་ཡོང་གི་འདུག་པ། རྩ་བ་དེ་འདྲ་ཡིན་དུས། ཆགས་སྡང་གི་བློ་ཤུགས་ཆུང་རུ་གཏོང་ཡག་གི་རིམ་པ་དང་པོ་རུ་དེ་ང་ཟེར་ཡག་གི་བློ་ཤུགས་དྲག་པོ་དེ་ཤུགས་ཆུང་རུ་གཏོང་ཡག་ཅིག་དེ་ལ་ཡང་ཨེ་ནི་རྟག་གཅིག་རང་དབང་བའི་བདག་ཡོད་མ་རེད་ཟེར་ཡག་དེ་གཅིག་དེ་ཙམ་དུ་མ་ཟད་པའི་ཕུང་པོའི་ཕྱི་ནས་ཕུང་པོ་ལས་དོན་གཞན་པའི་རྟག་གཅིག་རང་དབང་བདག་ཡོད་མ་རེད། ད་ག་ནང་བཞིན་གྱི་ཕུང་པོའི་ནང་ནས་ཕུང་པོ་ལ་བརྟེན་པ་གང་ཞིག་ཅིག་ལ་ཡིན་ན་ཡང་ཕུང་པོ་ལ་དབང་བསྒྱུར་མཁན་གྱི་རྗེ་བོ་ལྟ་བུའི་ང་རང་རྐྱ་བ་ཅིག་ཡོད་མ་རེད་ཟེར་ནས་ཁོ་ཕར་བསམ་བཏང་བའི་ངེས་པ་དྲངས། ཨེ་ནི་གོམས་འདྲིས་བསྟེན་པ་ཡིན་ན་ང་ཟེར་ཡག་གི་བློ་དེ་ཤུགས་ཆུང་འགྲོ་བསྡད་ཡོད་རེད། ད་དེ་ནས་རིམ་པ་གཉིས་པ་དེ་སླེབས་ཡོང་དུས། ད་ང་ལ་ཡིད་དུ་འོང་བ་སྣང་གི་འདུག་ང་ལ་ཡིད་དུ་འོང་མི་འོང་བ་སྣང་གི་འདུག་ཟེར་ནས་ཟེར་བསྡད་ཡག་གི་སྣང་སའི་སྔོན་ལ་ང་དེ་གང་ཟག་གི་བདག་མེད་བསྒོམས་པའི་སྟེང་ནས་ཁོ་ཤུགས་ཆུང་རུ་བཏང་བ་ཙམ་དུ་མ་ཟད། གང་སྣང་རྒྱུའི་ཨེ་ནི་ཅིག་ཡིད་དུ་འོང་བ་དང་མི་འོང་བའི་ཆོས་དེ་དང་དེ་ལས་ཨེ་ནི་བདག་མེད་པ་ཞིག་བསམ་བཏང་ན་ཤུགས་ཆེར་འགྲོ་བསྡད་འདུག་བ། ད་ཆོས་ཀྱི་བདག་མེད་གསུང་ཡག་དེ་དེ་ཡིན་པ་རེད། ད་ཕུང་སོགས་ཀྱིས་བསྡུས་པའི་ཆོས་དེ་ཡིན་དེ། ང་ཨེ་ནི་ད་ག་ཚོད་རེད། ཐད་ཀ་ཐད་ཀའི་ད་གསུང་སྟངས་ཀྱི་དཔེར་ན་ང་ཇི་ལྟར་སྣང་བ་ནང་བཞིན་བདེན་པར་མེད་པ། ད་ཡང་ཡང་དབུ་མ་པས་བཤད་ཡག་གི་བདེན་པར་མེད་པ་ཟེར་ཟིག་མེད་ད། ཁོ་སྐབས་ཐོབ་ཀྱི་ཡང་ཁོ་རང་དཔེར་ན་བསམ་བློ་བཏང་པ་ཡིན་ན་ང་ཟེར་ནས་ཚུགས་ཐུབ་བདེན་པར་འདི་མེད་པ་ཅིག་མཐོང་བ་ཙམ་དུ་མ་ཟད་པའི་ང་དེ་ལོངས་སྤྱད་བྱའི་ཆོས་དེ་ཚུགས་ཐུབ་ཨ་འཐས་བདེན་པ་ཡོད་མ་རེད་ཟེར་ཅིག་ད་འདི་སྒྲུབ་ཡག་ལ་ཡ་སྒྲུབ་བྱེད་གཅིག་དེ་ཨེ་ནི་ཕྱི་རོལ་དོན་གྲུབ་པ་ཡོད་མ་རེད། རེད་བ། དེ་ཐམས་ཅད་ལ་ཨེ་ནི་ག་སོགས་རེད་བུ་གི་ཡུལ་དེ་དང་དེ་ཕུང་སོགས་ཀྱི་ཆོས་དེ་དང་དེ་འཇལ་བྱེད་ཀྱི་བློ་ཁོ་རང་གི་སྟེང་ནས་བག་ཆགས་སད་པ་ཙམ་མ་གཏོགས། བློ་དེ་ལ་སྣང་རྒྱུའི་དངོས་པོ་རང་མཚན་པ། འདིའོ་ཟེར་ནས་འདི་དང་འདི་ཟེར་ནས་ཕྱི་རོལ་ནས་ཁོ་རང་རང་ཚུགས་ཐུབ་པ་ཅིག་གིས་གྲུབ་བསྡད་པ་ཅིག་ཡོད་མ་རེད་ཟེར་ལབ་པ་ཡིན་ན། ཧ་ལམ་ཧ་ལམ་ད་རྨི་ལམ་གྱི་སྣང་བ་འདྲ་བོ་རེད་ཟེར་ལབ་པ་ཡིན་ན། དཔེར་ན་ང་ཚོ་བློ་ཕལ་པ་ཅིག་ཡིན་པ་ཡིན་ནའི། རྨི་ལམ་གྱི་སྣང་བ་ལ་ཆགས་པར་ཆགས་སྡང་སྐྱེས་པ་ཡིན་ན་ཁོ་གཉིད་སད་པའི་གནས་སྐབས་ལ་ད་དེ་ཆོ་ག་ཡ་རེད། དེ་ང་རའི་ཤེས་པ་ལ་ཡང་སྣང་བསྡད་པ་ཙམ་རེད་ཟེར་ཞིག་མ་གཏོགས་ཡོང་མ་རེད་བ། ཁོ་ཕྱི་རོལ་གྱི་དགྲ་དང་གཉེན་ཟེར་ནས་མཛུབ་གུ་འཛུགས་ས་ཡོད་བསྡད་པ་དེ་ལ་ཡང་ཆགས་སྡང་ ཤུགས་ཆེ་སྐྱེ་ཐུབ་ཡ་ཞིག་འདུག་ག། ད་ང་ཚོ་མཛུ་གུ་བཙུགས་སའི་ཆགས་སྡང་གི་སྐྱེ་སའི་ཡུལ་དེ་ཡི་དེ་རང་གི་ག་སོགས་རེད། རང་གི་བློ་ཡི་སྟེང་ནས་ཨ་ནི་བག་ཆགས་སད་པ་ཙམ་རེད། རང་གི་སེམས་ཀྱི་སྣང་ཆ་ཙམ་རེད་ལབ་པ་ཡིན་ན། ཕྱི་རོལ་ཨ་ནི་ཕྱི་རོལ་ནས་ཚུགས་ཐུབ་ཏུ་གྲུབ་བསྡད་མཁན་བདེན་པ་བ་ཅིག་ཡོད་པར་ཞེན་ནས་ཆགས་སྡང་སྐྱེ་བསྡད་ཡ་དེ་ཉུང་འགྲོ་ས་རེད་བ། རྩ་བ་འདུག་ཟེར་ནས་ཨ་ནི་སེམས་ཙམ་པའི་གཞུང་གི་སྐབས་ནས་ད་ཆོས་ཀྱི་བདག་མེད་གསུང་ཡ་དེ་འདི་ཡིན་པ་རེད། ཕུང་སོགས་ཀྱི་ད་ཆོས། ཨ་ནི་དེའི་ནང་ཚན་ད་ཕུང་སོགས་ཀྱི་ཆོས་དེ་ཡི་དེ་ཨ་ནི་སྣང་བ་ནང་བཞིན་གྲུབ་པ་ཅིག་ཡོད་མ་རེད་ཟེར་ཅིག་གིས་ད་སྣང་བ་ནང་བཞིན་ཟེར་བ་རེད། ད་སྣང་བ་ནང་བཞིན་ག་པར་སྦྱར་ནས་སྦྱར་ཆོག་འདུག་ག་ཟེར་ནས་འོ་དེ་འདྲའི་གི་སྟེང་ནས་ཆོས་ཀྱི་བདག་མེད་ཅེས་གསུངས་བསྡད་ཡ་དེ་ཡིན་པ་རེད། ཁོ་ཐབས་མཁས་པ་རེད་འདུག་ག་ཟེར། དེ་འདྲ་ཡིན་དུས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཅེས་ནས་གཉིས་བཤད། ཆགས་སྡང་སྐྱེ་མཁན་གྱི་ང་། དེ་ཆགས་སྡང་སྐྱེ་སའི་ཡུལ་དེ་གཉིས་ཀ་ལོ་ཨ་ནི་རང་ག་སོགས་རེད། རང་དབང་བདེན་པ་བ་ཡོད་མ་རེད་ཟེར་བཤད་དེ། ད་བདེན་པ་བ་མེད་ལུགས་ཁོ་ལ་ཡང་རིམ་པ་མང་པོ་ཅིག་ཕྱི་རོལ་དོན་དུ་གྲུབ་པའི་བདེན་པ་ཡོད་མ་རེད་ཟེར་བཤད་སྟངས་གཅིག་ད་དེ་ནས་དོན་དམ་པར་ཨ་ནི་གྲུབ་པ་ཅིག་མ་རེད། ཆོས་དེ་དང་དེ་ཁོ་རང་གི་ཡིན་ལུགས་སུ་གྲུབ་པ་འདྲ་བོ། ཁོ་རང་གི་རང་བཞིན་མཐར་ཐུག་ཡིན་པ་འདྲ་བོ་རེད་བ། ཅིག་སྣང་གི་ཡོད་རེད། ཁོ་རང་གི་རང་བཞིན་དུ་གྲུབ་པ་ཅིག་ཁོ་རང་གི་རང་བཞིན་གྲུབ་པ་ཅིག་ཡིན་པ་ཡིན་ན། ཁོ་རང་ཇི་ལྟར་ག་སོགས་ད། ཁོ་རང་གི་མཚན་ཉིད་དམ་ཁོ་རང་གི་ཆོས་ཉིད་འདྲ་བ་ཅིག་གྲུབ་པ་ཡིན་ན་དོན་དམ་པར་གྲུབ་པ་རེད། དོན་དམ་པར་གྲུབ་པ་ཡིན་ན། དེའི་ག་ཞོག་རེད། ཡུལ་དེ་ལ་ཕར་ཇི་ཙམ་གྱིས་དཔྱད་པ། དེའི་རང་བཞིན་ལ་ཇི་ཙམ་དཔྱད་པ་དེའི་ཚོད་ཀྱིས་དེ་གསལ་དུ་གསལ་དུ་འགྲོ་དགོས་རེད། དེ་ཡོད་མ་རེད་ཟེར་དུས་ཙང་ནས། ཨ་ནི་དོན་དམ་པར་གྲུབ་པ་ཡོད་མ་རེད་ཟེར་ད་བཤད་བསྡད་ཡ་དེ། དོན་དམ་པར་གྲུབ་པ་ཡོད་མ། གཟུགས་སོགས་ཀྱི་ཆོས་འདི་ཐམས་ཅད་ལོ། ཨ་ནི་དོན་དམ་པར་གྲུབ་པ་ཡོད་མ་རེད་ཅིག་བཤད་ཡོང་གི་འདུག་ག་ད་དེ་ལས་ཤུགས་ཆེ་རུ་བཏང་པའི་ཁ་ཐུག་ལ་ཨ་ནི། ཆོས་གང་དང་གང་ཡིན་ནའི་དེ་སྣང་ཡོང་དུས་ཙང་ནས། ཁོ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ། ད་དོན་གྱི་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད། ཕར་བཏགས་ཙམ་མིང་རྐྱང་ཙམ་རེད་ཟེར་དེ་གི་བཤད་ཡོང་དུས། མིང་རྐྱང་བཏགས་ཡོད་ཙམ་གྱི་ཐོག་ནས་རྒྱུ་འབྲས་བྱ་བྱེད་འཇོག་ཐུབ་པ་བྱུང་ན། ད་ཁོ་སེམས་ལ་ཡང་གནོད་ཡག་ཤུགས་ཆེ་ཤོས་ཁོ་ངར་འཛིན་པའི་བློ་དེ་ལ། བདག་ཏུ་འཛིན་པའི་བདེན་འཛིན་ལ་གནོད་ཡག་ཤུགས་ཆེ་ཤོས་ཁོ་ཨ་ནི་ཇི་ལྟར་སྣང་བ་ནང་བཞིན་ཕར་ངོས་ནས་གྲུབ་པ་ཡུལ་སྟེང་ནས་གྲུབ་པ་གཏན་ནས་ཡོད་མ་རེད། མིང་རྐྱང་བཏགས་ཡོད་ཙམ་རེད་ཟེར་ད་དེ་ད་ཤུགས་ཆེ་ཤོས་རེད་འདུག་བ། ད་ཉེན་ཁ་གཅིག་དེ་མིང་རྐྱང་བཏགས་ཡོད་ཙམ་གྱི་སྟེང་ནས་བྱ་བྱེད་ཡག་པོ་ཞིག་འཇོག་མ་ཐུབ་པ་ཆགས་པ་ཡིན་ན། ད་ཁོས་ཐ་སྙད་ལ་སྐུར་འདེབས་འགྲོ་ཡག་གི་ཉེན་ཁ་ཡོད་རེད་མ་གཏོགས། དེའི་ཉེན་ཁ་དེ་ལས་ཕར་སེལ་ནས་ག་ད་ག་ཟེར་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད། བདེན་པར་གྲུབ་པ་ཡོད་མ་རེད་ཟེར་ཡག་སྒང་ལ་ཡ་གོ་བ་ལེན་ཐུབ་པ་ཞིག་བྱུང་བ་ཡིན་ན། ད་དེ་ལས་ལྷག་གི་ག་ཞུ་རེད། ང་ད་ངར་འཛིན་པའི་བློ་དེ་ལ་ཡ་ངར་འཛིན་པའམ་ད་གང་ལྟར་བདེན་པར་འཛིན་པའི་བདེན་འཛིན་ལ་ཡ་དེ་ལས་ད་གནོད་བྱེད་ཤུགས་ཆེ་ཅིག་ད་མེད་དེ་ཕལ་ཆེར་གསལ་པོ་རེད། བྱས་ཙང་འོ་གྲུབ་མཐའ་འདི་དེ་གི་འདུག་ཟེར་ནས་བང་ཅིག་ཁྲིད་མི་འདུག་ག་ཡང་བྱམས་ཆོས། མཁས་དགོངས་ད་ཚོ་རང་ཕི་རེ་ཆོ། ཆོན་གྱི་དོ་ཁེང་ཆོན་གྱོ་རུང་གོ། གང་ཞིག་མི་དགའ་ཐམས་ཅད་ངེས་འབྱུང་། ཆོང་ས་ཡང་ཉག་གི་རུ་ཡོང་གོ། དབུས་སོང་དུ་དབུང་སུ་ཆ་ཞིག་ང་ཡ། ད་དེ་ནས་བཞི་པ་འདོད་ཚུལ་ལ་གཞི་ལམ་འབྲས་གསུམ་ལས་དང་པོ་ལ་ཡུལ་དང་ཡུལ་ཅན་གཉིས། དང་པོ་ནི། ཤེས་བྱ་ཐམས་ཅད་མཚན་ཉིད་གསུམ་དུ་འདུས་པར་འདོད་དེ། འདུས་བྱས་ཐམས་ཅད་གཞན་དབང་། ཆོས་ཉིད་ཐམས་ཅད་ཡོངས་གྲུབ། དེ་ལས་གཞན་པ་རྣམས་ཀུན་བཏགས་སུ་འདོད་པའི་ཕྱིར། དེ་གསུམ་པོ་རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པར་འདོད་ཀྱང་། བདེན་པར་གྲུབ་མ་གྲུབ་ཀྱི་ཁྱད་པར་ཡོད་དེ། ཀུན་བཏགས་བདེན་མེད་དང་གཞན་དབང་ཡོངས་གྲུབ་གཉིས་བདེན་གྲུབ་ཏུ་འདོད་པའི་ཕྱིར། ད་མཚན་ཉིད་གསུམ་དུ་ཕྱེ་སྟེ་ཡ་ད་དེ་གི་མ་གཞི་ཤེས་བྱ་ལ་ཡ་ད་མཚན་ཉིད་གསུམ་ཕྱེ་ཡག་གི་ཁོ་རྒྱུ་མཚན་ད་ཡོད་རེད། འགྲིག་གི་ཡོད་རེད། ཡིན་ནའི་གཙོ་བོ་དེ་འདུས་བྱས་གཞན་དབང་ད་སྤྱི་དང་ལྷག་པར་མ་བརྟགས་གཞན་དབང་། ཡང་དག་མ་ཡིན་ཀུན་རྟོག་ཡོད། དེ་ལ་གཉིས་པོ་ཡོད་མ་ཡིན་ཞེས་གསུངས་ཡག་ད་ག་ད་མ་བརྟགས་པའི་གཞན་དབང་འདི་ལ་བརྟེན། ད་མ་བརྟགས་པའི་གཞན་དབང་དེ་དང་འབྲེལ་ནས་ཨེ་ནི་ང་རང་ཚོའི་ཆགས་སྡང་གི་བློ་དེ་སྐྱེ་བསྡད་པ་རེད་བ། མ་གཞི་ཟག་མེད་ཀྱི་ཆོས་ལ་དམིགས་ནས་ཞེ་སྡང་སྐྱེ་བ་རེད། ཆགས་སྡང་སྐྱེ་བ་རེད་ཡོད་ཡོང་གི་ཡོད་འགྲོ། བྱས་ བྱས་ད་གང་ལྟར་གཙོ་བོ་དེ་མ་བརྟགས་གཞན་དབང་དེ་ལ་བརྟེན་ནས་ཨེ་ནི་ང་ཚོ་ད་འཁོར་བསྡད་ཡ་དེ་དང་སྡུག་བསྔལ་མྱོང་བསྡད་ཡ་དེ་འདི་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་གང་ལ་ཡུལ་གང་ལ་དེ་ཆགས་སྡང་གི་ཨེ་ནི་ཆགས་སྡང་གི་བློ་སྐྱེས་ནས་དེ་ཡི་རྐྱེན་པས་ཨེ་ནི་སྡུག་བསྔལ་ཡོང་བསྡད་ཡ་ད་འདི་ཨེ་ནི་ག་ཞུ་དགོས་རེད། ང་རང་ཚོ་ལ་ཡ་ཇི་ལྟར་སྣང་བ་ནང་བཞིན་གྱི་ཨེ་ནི་ཀུན་བརྟགས་ཀྱིས་སྟོང་པའི་ད་ཡོངས་གྲུབ་ཀྱི་རང་བཞིན་རེད་ཟེར་ནས་བཤད་ཡོང་དུས་ཙང་ནས་ཁོ་ཕན་གྱི་འདུག་ག་ད་དེ་ལ་གཞན་དབང་ཡོངས་གྲུབ་གཉིས་བདེན་གྲུབ་ཏུ་འདོད་པའི་ཕྱིར། དོན་དམ་པར་མ་གྲུབ་ཀྱང་རྟོག་པའི་ངོ་བོར་གྲུབ་པ་དེ་ཀུན་བརྟགས་ཀྱི་མཚན་ཉིད། ད་སྒྲ་རྟོག་གིས་བཏགས་ཙམ་དེ་ཀུན་བརྟགས་ཀྱི་མཚན་ཉིད། དེ་ལ་དབྱེ་ན་རྣམ་གྲངས་པའི་ཀུན་བརྟགས་དང་མཚན་ཉིད་ཡོངས་ཆད་ཀུན་བརྟགས་གཉིས། རྣམ་གྲངས་པའི་ཀུན་བརྟགས་ལ་སྤྱིར་བཏང་འདུས་མ་བྱས་ཚུལ་རེ་བཞག་མཚན་ཉིད་ཡོངས་ཆད་ཀུན་བརྟགས་ལ་ཡང་བདག་གཉིས་ལྟ་བུ་བཞག་བདེན་འཛིན་གཉིས་ཀྱི་ཞེན་ཡུལ་གྱི་ད་བདག་གཉིས་ལྟ་བུ་བཞག་རྒྱུ་རྐྱེན་གཞན་དབང་ལ་བརྟེན་ནས་འབྱུང་ཞིང་ཡོངས་གྲུབ་ཀྱི་རྟེན་དུ་གྱུར་པ་དེ་གཞན་དབང་གི་མཚན་ཉིད། དེ་ལ་དབྱེ་ན་དག་པའི་གཞན་དབང་དང་མ་དག་པའི་གཞན་དབང་གཉིས། ད་འཕགས་པའི་རྗེས་ཐོབ་ཡེ་ཤེས་དང་སངས་རྒྱས་ཀྱི་མཚན་དཔེ་ལྟ་བུ། འོ་རེད། དག་པའི་གཞན་དབང་། སངས་རྒྱས་ཀྱི་སངས་རྒྱས་མཚན་དཔེ་དང་འཕགས་པའི་ཡེ་ཤེས་སུ་བཤད། མ་དག་པའི་གཞན་དབང་ཉེར་ལེན་གྱི་ཕུང་པོ་ལྟ་བུ་བཞག་བདག་གཉིས་གང་རུང་གིས་སྟོང་པའི་དེ་བཞིན་ཉིད་དེ་ཡོངས་གྲུབ་ཀྱི་མཚན་ཉིད། བདག་གཉིས་གང་རུང་གསུངས་ཟེར་ན་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད། གཉིས་པོ་དེ་གསུང་གི་ཡོད་པ་རེད། ད་གང་ཟག་གི་བདག་དང་ཆོས་ཀྱི་བདག་གང་རུང་གིས་སྟོང་པའི་དེ་བཞིན་ཉིད་གསུངས་ཟེར་ན་ད་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་དེ་གཉིས་པོ་དེ་གང་རུང་གསུངས་འདུག་ག་ཡང་གཅིག་པུ་ཁོ་ནར་བརྗོད་པ་ཡིན་ཟེར་ཡག་གི་ཚིག་འདི་གི་ཡང་འགྲེལ་ལུགས་གཅིག་གིས་ཆོས་ཀྱི་བདག་མེད་ལ་ཡང་ཡོངས་གྲུབ་བཤད། གང་ཟག་བདག་མེད་ཡོངས་གྲུབ་ལ་ཡང་མི་འདོད་པ་ཅིག་ཡོད་པ་རེད། ད་གང་ལྟར་ཁྱད་པར་གང་མི་འདུག་ཡོངས་གྲུབ་ཀྱི་མཚན་ཉིད། དེ་ལ་དབྱེ་ན་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་དང་འགྱུར་མེད་ཡོངས་གྲུབ་གཉིས། ད་ཡོངས་གྲུབ་གཙོ་བོ་འགྱུར་མེད་ཡོངས་གྲུབ་ཟེར་ཡ་ད་ག་ཡིན་པ་རེད། ཡིན་ནའི་འགྱུར་མེད་ཡོངས་གྲུབ་དེ་ཡུལ་དུ་བྱེད་མཁན་གྱི་འཕགས་པའི་མཉམ་གཞག་ཡེ་ཤེས་དེ་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཀྱི་མིང་བཏགས། ག་ས་ཕྱིན་ཅི་མ་ལོག་པའི་ཡོངས་རེད་ཤག་དང་པོ་ནི། དེ་འདྲ་ཤག་དང་པོ་ནི། འཕགས་པའི་མཉམ་གཞག་ཡེ་ཤེས་ལྟ་བུ། འགྱུར་མེད་ཡོངས་གྲུབ་དེ་ཆོས་ཉིད་ལྟ་བུ། ཕྱིན་ཅི་མ་ལོག་པའི་ཡོངས་གྲུབ། ཡོངས་གྲུབ་ཀྱི་དབྱེ་བར་བཀོད་ཀྱང་ཡོངས་གྲུབ་དངོས་མ་ཡིན་ཏེ། གང་ལ་དམིགས་ན་སྒྲིབ་པ་ཟད་པར་འགྱུར་བའི་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་མ་ཡིན་པའི་ཕྱིར། ཡང་ཤེས་བྱ་ལ་དབྱེ་ན་འོང་རེད། ད་གང་ལྟར་དོན་དམ་བདེན་པ། སྟོང་པ་ཉིད། བདག་འཛིན་གྱི་གཉེན་པོ་སྟོང་པ་ཉིད་ད་གཏན་ལ་ཕབ་ཡག་གི་དོན་དག་ལ་མཚན་ཉིད་གསུམ་ཕྱེ་བ་ཡིན་པ་རེད། བྱས་ནས་ད་དེ་ཡང་གཙོ་བོ་ད་གིན་ཞུས་ནང་བཞིན་གྱི་མ་དག་གཞན་དབང་ད་དེ་ལ་བསམ་བཏང་ནས་ད་དེ་གཙོ་བོ་བྱས་ནས་ད་དེ་ནི་ཇི་ལྟར་སྣང་བ་ནང་བཞིན་གྲུབ་ཡོད་མ་རེད། ད་ག་འདྲ་ཞིག་རེད་ལབ་ན། ཕྱི་རོལ་དོན་དུ་གྲུབ་ཡོད་མ་རེད། དེ་ག་རེད་ལབ་ན། ཕྱི་རོལ་དོན་དུ་གྲུབ་ཡོད་ན། དེ་དང་དེ་བྱས་ནས་སྒྲ་དང་རྟོག་པས་བཏགས་ཡོང་དུས་ཙང་ནས་སྒྲ་དང་རྟོག་པས་བཏགས་པའི་གཞིར་ཁོ་རང་དོན་སྟེང་ནས་ཁོ་གྲུབ་པ་ཆགས་ཀྱི་རེད་དེ་འདི་མི་འདུག་ག་རེད་བ། གཟུགས་སོགས་སྒྲ་དང་རྟོག་པས་ཐ་སྙད་དེ་དང་དེ་ད་ག་སོགས་རེད་བོད་ཀྱི་ཐ་སྙད་འདོགས་པའི་གཞིར་དངོས་པོའི་དབང་གིས་གྲུབ་ཡོད་མ་རེད། ཁོ་ཕྱི་རོལ་དོན་དུ་གྲུབ་པ་ཡིན་ན་ཁོ་དངོས་པོའི་དབང་གིས་གྲུབ་པ་འདྲ་པོ་ཡོང་དགོས་རེད་དེ་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་ག་སོགས་རེད་བོད་ཀྱི་གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་ཁོ་རང་གི་དངོས་པོའི་དབང་གིས་གྲུབ་མེད་པ་དེ་གིས་ཁོ་ཇི་ལྟར་སྣང་བ་ནང་བཞིན་ཕྱི་རོལ་དོན་དུ་གྲུབ་མི་འདུག་ག་དེ་ཡིན་དུས་རང་གི་བློ་ལ་སྣང་བའི་སྣང་ཆ་ཙམ་ཅིག་བྱས་ཡིན་དུས་ད་དེའི་སྒོ་ནས་ཆགས་སྡང་གི་བློ་ད་ཕར་བཀག་ཡག་གི་ཐབས་ཤེས་ཅིག་དེ་གསུངས་ཡིན་པ་རེད། རེད་རེད་ཤག་ད། དེ་ད་མཚན་ཉིད་གསུམ་ལབ་ནི། གཞན་དབང་ལབ་དུས་ལྟུང་གཞི་དེ་བྱས། ང་རང་ཚོ་ཆགས་སྡང་སྐྱེ་སའི། ད་ཆགས་སྡང་སྐྱེས་ནས་གཅིག་པའི་འཁོར་བསྡད་ས་དེ་གཞན་དབང་དེ་བྱས། དེ་ལ་དམིགས་ནས་ཁོ་ཆགས་སྡང་སྐྱེ་ཡོང་ཡིན་དུས་ཙང་ནས། ཇི་ལྟར་ཆགས་སྡང་སྐྱེ་སའི་ག་སོགས་ད་ཡུལ་དེ་སྟོང་པ་ཉིད་ཀྱི་རང་བཞིན་རེད་ཟེར་ནས། ཁོ་ཡོངས་གྲུབ་ད་ངེས་དགོས་ཀྱི་ཡོད་རེད། ཡོངས་གྲུབ་དེ་གཏན་ལ་ཕབ་དགོས་ཀྱི་ཡོད་རེད། གང་སྟོང་པ་ཉིད་རེད་ཟེར་དུས་ཙང་ནས་སྟོང་པའི་རང་བཞིན་ཟེར་དུས་ཙང་ནས་གང་གིས་སྟོང་པ་རེད་ཟེར་ལབ་ན་དགག་བྱ་ཀུན་བརྟགས་ཀྱིས་སྟོང་པ། བྱས་ཙང་ཀ་ཆོས་ཅན་གཞན་དབང་། དགག་བྱ་ཀུན་བརྟགས་ཀྱིས་སྟོང་པའི་ཡོངས་གྲུབ། བྱས་ནས་གང་ལྟར་གང་གང་གིས་སྟོང་བ་ཟེར་ན་ནི། ལྟུང་གཞི་གང་ཞིག་དགག་བྱ་གང་གིས་སྟོང་པའི་སྟོང་པ་དེ་ཉིད་ཡོངས་གྲུབ་བྱས་ནས་ད་གང་ལྟར་སྟོང་པ་ཉིད་གཏན་ལ་ཕབ་ཡག་དོན་དག་བཤད་ཡོང་གི་འདུག་བ། དེ་རེད། མཚན་ཉིད་གསུམ་བཤད་ཡག་དེ། ཡ། ད་དེ་ནས་ ཡང་ཤེས་བྱ་ལ་བདེན་པ་གཉིས་སུ་དབྱེ་བ། ད་བདེན་གཉིས་ཀྱི་དོན་དག་དེ་ཡང་ན་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་དོན་དམ་བདེན་པ་ཟེར་ལབ། ད་དེ་ལས་གཞན་པའི་ཀུན་རྫོབ་བདེན་པ་ཟེར་ལབ་དགོས་མི་འགྲོ། ད་ཡང་ན་ཨ་ད་དེ་དབུ་མ་པ་དང་གཅིག་པ་རེད་ཤག་ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་ཚད་མས་རྙེད་པའི་དོན་དེ་ཀུན་རྫོབ་བདེན་པ། དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱི་ཚད་མས་རྙེད་པའི་དོན་དེ་དོན་དམ་བདེན་པ་གསུངས་ཤག་ད་དེ་ནས་དོན་དམ་བདེན་པ་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་པས་ཁྱབ་ཀྱང་། ཀུན་རྫོབ་བདེན་པ་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་པས་མ་ཁྱབ་སྟེ། གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་ཀྱང་། ཀུན་བཏགས་ཀྱི་ཆོས་རྣམས་རང་གི་མཚན་ཉིད་མ་གྲུབ་པའི་ཕྱིར། རྫུན་པ་ཡིན་ན་རྫུན་པར་གྲུབ་མི་དགོས་ཏེ། ད་གང་ལྟར་སེམས་ཙམ་པ། ད་ནི་གྲུབ་མཐའ་གོང་ག་བ་ལས་རང་རང་གི་ཨ་ནི་གྲུབ་མཐའི་ནང་ལ་ཡ་ཅིག་བདེན་པ་དང་རྫུན་པ་ཟེར་ནས་བདེན་རྫུན་དེ་ཕྱེ་ལུགས་མང་པོ་ཞིག་ཡོད་པ་རེད། སྐབས་ཐོབ་ཀྱི་ཕྱེ་ལུགས་མང་པོ་ཞིག་ལྷག་དོན་སེམས་ཙམ་པའི་གཞུང་ནང་ལོགས་ལ་ཡ་ག་སོགས་རེད། བོད་ཀྱི་བདེན་རྫུན་དང་རྫས་བཏགས་དང་རྫས་ཡོད་བཏགས་ཡོད་ཟེར་ཡ་དང་། ད་དེ་ཚོའི་གྲས་ཕྱེ་ལུགས་མང་པོ་ཞིག་འདུག་བ། སྐབས་ཐོབ་ཀྱི་ད་དོན་དག་འཇུག་ས་མི་འདྲ་མི་འདྲ་མི་འདྲ་ཡོང་བསྡད་ཡ་ཅིག་ད་འདི་རོབ་ཙམ་གསུངས་ཤག་ད་དེ་ནས་འདིའི་གཤམ་དེ། དུས་གསུམ་དང་མེད་དགག་གི་འཇོག་ཚུལ་མདོ་སེམས་རང་རྒྱུད་པ་གསུམ་མཐུན་ནོ། གཟུགས་སོགས་དོན་ལྔ་པོ་དེ་ཕྱི་རོལ་དོན་དུ་མ་གྲུབ་སྟེ། ད་འདི་རེད། ད་གཙོ་བོ་དེ། གཟུགས་སོགས་དོན་ལྔ་པོ་དེ། ང་རང་ཚོ་བློ་ལ་ཡ། ཕར་ངོས་ནས། དོན་གྱི་ངོས་ནས། ཨ་ནི་རང་འཛིན་གྱི་བློ་དང་འབྲེལ་བ་མེད་པར་ཅིག་ལ་ཡ་ཕ་ནས་སྣང་ཡོང་གི་འདུག་སྟེ། དོན་ལ་དེ་འདྲ་ཟེར་ད་དོན་གྱི་ངོས་ནས་ཁོ་རང་རྐྱ་བ་བྱས་ནས་གྲུབ་བསྡད་པ་ཅིག་ཡོད་མ་རེད། དེ་མིན་པ་དེ་ག་རེ་ཟེར་ལབ་ན། ཀུན་གཞིའི་རྣམ་ཤེས་ཀྱི་སྟེང་དུ་ཐུན་མོང་དང་ཐུན་མོང་མ་ཡིན་པའི་ལས་ཀྱི་བག་ཆགས་བཞག་པའི་མཐུས། དེ་ག་རེ། ཐུན་མོང་ཐུན་མོང་མ་ཡིན་པ་ཟེར་ག་རེ། ཐུན་མོང་དང་ཐུན་མོང་མ་ཡིན་ཟེར་སྤྱི་དང་བྱེ་བྲག་གི་ཤེས་སྐོར་ག་རེ། ཐུན་མོང་གི་ལས་དང་ཐུན་མོང་མ་ཡིན་པའི་ལས་ཟེར་བ་ག་ཟེར་བ་རེད། ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་ཐུན་མོང་དང་ཐུན་མོང་མ་ཡིན་པའི་ལས་ཀྱི་བག་ཆགས་བཞག་པའི་མཐུས་ནང་ཤེས་པའི་རྫས་ཀྱི་སྟེང་ནས་སྐྱེས་པ་ཡིན་པའི་ཕྱིར། ཟེར་དུས་ད་གང་ལྟར་རྒྱུ་ཉེར་ལེན་ས་བོན་གཅིག་ལས་མ་རེད་པས། ད་ཉེར་ལེན་ས་བོན་གཅིག་ལས་ཁོ་རང་ཨེ་ནི་རང་ཤེས་པ་དེ་དང་རང་འཛིན་རྟོག་པ་དེ་དང་རྟོག་པ་དེ་གི་ལས་སྣང་བསྡད་པའི་སྣང་ཆ་གཉིས་པོ་དེ་ཉེར་ལེན་ཤེས་པ་གཅིག་ལས་སྐྱེས་པ་རེད། ཟེར་ན་ཁོ་རྫས་གཅིག་རེད། བདག་ཉིད་གཅིག་རེད། ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་ཐུན་མོང་ཐུན་མོང་མ་ཡིན་པའི་ལས་ཀྱི་བག་ཆགས་བཞག་པའི་མཐུས་ནང་ཤེས་པའི་རྫས་སྟེང་ནས་སྐྱེས་པའི་ཕྱིར། རྣམ་བདེན་པ་ལྟར་ན་གཟུགས་སོགས་དོན་ལྔ་པོ་དེ་ཕྱི་རོལ་གྱི་དོན་མ་ཡིན་ཀྱང་ད་དེ་ད་གིན་རྟགས་ལ་ཕྱིན་ཚར་རེད། དེ་བྱས། ད་གཉིས་པ་ཡུལ་ཅན་གྱི་འདོད་ཚུལ་ནི། མདོར་ན་ཆོས་ཐམས་ཅད་ལ་ནང་སེམས་ཀྱི་བདག་ཉིད་རེད། ད་སེམས་དང་བདག་ཉིད་གཅིག་ཏུ་གྲུབ་ཏུ་ཡོད་རེད། རྫས་ཐ་དད་དུ་གྲུབ་པ་མ་རེད་ཟེར་ད་དེ་གསུང་ཡ་དེ་བྱས། གཉིས་པ་ཡུལ་ཅན་གྱི་འདོད་ཚུལ་ནི། ལུང་གི་རྗེས་འབྲང་རྣམས་ཀྱིས་རྣམ་ཤེས་ཚོགས་བརྒྱད་འདོད་པས། ཡིད་ཀྱི་རྣམ་པར་ཤེས་པ་དང་ཀུན་གཞི་རྣམ་ཤེས་གང་ཟག་ཏུ་ཁས་ལེན་ཅིང་། ད་འོ་གང་ཟག་ཟེར་ཡ་དེ་འཇོག་སྟངས་ལ་ཡ། ལུང་གི་རྗེས་འབྲང་གི་རྣམ་ཤེས་ཚོགས་བརྒྱད་འདོད་མཁན་གྱི་ཨེ་ནི། ག་ཟེར་རེད། བག་ཆགས་བསྒོ་གཞི། ཀུན་གཞི་རྣམ་ཤེས་ཟེར་ནས་ད་ཤེས་པ་ལུང་མ་བསྟན་དེ་འདྲ་ཅིག་གིས་ད་བཤད་ཀྱི་ཡོད་རེད་པས། རྒྱུན་ཆད་མེད་བསྡད་པ་ཅིག་གིས་འོ་ད་རེད་པས། འོ་ད་དེ་དེ་འདྲ་དེ། ཨ་ནི། གང་ཟག་ཟེར་ཡག་མཛུབ་གུ་འཛུགས་ས་ངོ་མ་དེ་ད་དེ་རེད་བཤད་ཀྱི་ཡོད་རེད། རིགས་པའི་རྗེས་འབྲང་གི་ཀུན་གཞི་རྣམ་ཤེས་ཁས་མི་ལེན་པ་བྱས། ཡིད་ཀྱི་རྣམ་པར་ཤེས་པ་ད་རང་རྒྱུད་པ་དང་གཅིག་པ་རེད། ཡིད་ཀྱི་རྣམ་པར་ཤེས་པ་གང་ཟག་གི་མཚན་གཞིར་འདོད། ད་འོ་ན། ཀུན་གཞི་འདོད་མཁན་གྱི་ཀུན་གཞི་རྣམ་ཤེས་དེ་ག་འདྲ་ཞིག་རེད་ཟེར་ལབ་ན། དམིགས་པ་ནང་གི་བག་ཆགས་ལ་དམིགས་ཤིང་། རྣམ་པ་རིས་སུ་མ་ཆད་པ། ངོ་བོ་མ་བསྒྲིབས་ལུང་མ་བསྟན། གྲོགས་སེམས་བྱུང་ཀུན་འགྲོ་ལྔ་ཁོ་ན་དང་མཚུངས་པར་ལྡན་པའི་གཙོ་བོ་ཡིད་ཀྱི་རྣམ་པར་རིག་པ་བརྟན་པས་རབ་ཏུ་ཕྱེ་བ་ཞིག་ལ་འདོད་དོ། ད་དེ་དམིགས་བསལ། ད་དེ་དེ་ཡང་སྒྲིབ་མ་སྒྲིབ་ད་དེ་རིགས་ཀྱི་མེད་པ་བྱས། མོ་བྱས། ད་དེ་ནི་མ་ཉོན་ཡིད། དམིགས་པ་ཀུན་གཞི་ལ་དམིགས་ནས་རྣམ་པ་ལྔར་སེམས་པའི་བློ། འོ་ད། ག་སོགས་རེད། མིག་སོགས་ཀྱི་ད་འཇུག་ཤེས་དྲུག་གི་སྒང་ལ་ཨེ་ནི་ཀུན་གཞི་དེ་དང་ཨེ་ནི་ཉོན་ཡིད་གཉིས་པོ་དེ་བསྣན་ནས་རྣམ་ཤེས་ཚོགས་བརྒྱད་ཟེར་ཏེ་འདུག་གསུངས་ཡིན་པ་རེད། ད་དེ་ནས་ཚད་མ་ལ་མངོན་རྗེས་ཚད་མ་གཉིས། མངོན་སུམ་ལ་མདོ་སྡེ་པའི་སྐབས་ནང་བཞིན་བྱས་ནས་ཨེ་ནི་མངོན་སུམ་བཞི་བྱས། དེ་གསུངས་ཤག་རང་རིག་མངོན་སུམ་རྣལ་འབྱོར་མངོན་སུམ་གཉིས་ལ་མ་འཁྲུལ་བའི་ཤེས་པས་ཁྱབ། རེད། རྣལ་འབྱོར་མངོན་སུམ་དང་རང་རིག་མངོན་སུམ་མ་འཁྲུལ་བའི་ཤེས་པས་ཁྱབ། རྣམ་བདེན་པའི་ཚུར་མཐོང་གི་རྒྱུད་ཀྱི་སྔོ་འཛིན་མིག་ཤེས་དེ་མ་འཁྲུལ་བའི་ཤེས་པར་འདོད། སྔོན་པོ། ད་སྔོན་པོ་སྔོན་པོར་སྣང་བ་དེ་མ་རིག་པས་བསླད་པ་མ་རེད་ཟེར་དུས་ཙང་ནས། ཨེ་ནི། སྔོ་འཛིན་མིག་ཤེས་དེ་མ་འཁྲུལ་བའི་ཤེས་པར་འདོད། རྣམ་རྫུན་པ་ལྟར་ན། ཚུར་མཐོང་གི་རྒྱུད་ཀྱི་དབང་པོའི་མངོན་སུམ་ལ་འཁྲུལ་ཤེས་ཀྱིས་ཁྱབ་པར་འདོད། དེའི་རྒྱུད་ཀྱི་ཡིད་ཀྱི་མངོན་སུམ་ལ་འཁྲུལ་མ་འཁྲུལ་གྱི་ཆ་གཉིས་ཡོད་པར་བཤད། འདི་སོང་ང་། ད་ལམ་གྱི་རྣམ་གཞག་ལ་དམིགས་པ། ག་ཞོག་རུ་བོད་ད་སྨིན་བྱེད་རུ་དེ་ལ་བདེན་བཞི་མི་རྟག་སོགས་16། དེ་ནས་ད་གྲོལ་བྱེད་ལ་ཡ། ཨ་ནི་གང་ཟག་གི་བདག་མེད་ཀྱི་ཐོག་ལ་གང་ཟག་གི་བདག་མེད་ཕྲ་རགས་ད་ཕྲ་རགས་བཟོ་བ་རེད། ད་གང་ཟག་གི་བདག་མེད་དང་། ཨ་ནི་ཆོས་ཀྱི་བདག་མེད་གཟུང་འཛིན་གཉིས་སྟོང་གི་ཆོས་ཀྱི་བདག་མེད་ད་དེ་བཤད་པ་རེད། ད་དེ་ནས་སྤང་བྱའི་སྒྲིབ་པ་ལ་ཉོན་སྒྲིབ་ཀྱི་ཐོག་ལ་ཨ་ནི་ཤེས་བྱའི་སྒྲིབ་པའི་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པ་ཟེར་གྱི་ཐ་སྙད་འདི་སྦྱར་ནས་ད་སྒྲིབ་པ་གཉིས་བཤད། ད་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་པའི་ཉོན་སྒྲིབ། གཙོ་བོ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་བར་དུ་གཅོད་པའི་སྒྲིབ་པ་ཤེས་བྱའི་སྒྲིབ་པ་ཟེར་ནས་འདི་བཤད། ད་ལམ་གྱི་རྣམ་གཞག་ལ་ལམ་ལྔ་བྱ་ཡ་དེའི་ཐོག་ལ་ཨེ་ནི་ས་བཅུའི་རྣམ་གཞག་དེ་གསུངས། ད་ཕལ་ཆེར་འདི་ཅི་འདྲ་ཨེ་ནི་དེ་དམིགས་བསལ་ཞུ་ཡ་ཟེར་གྱི་མི་འདུག་ད་མཐར་ཐུག་ཐེག་པ་གསུམ་དུ་འདོད་པ་དང་མཐར་ཐུག་ཐེག་པ་གཅིག་ཏུ་འདོད་པ་ད་དེ་འདྲ་ཡོད་པ་རེད། ཨེ་ནི་འབྲས་བུ་སྐུ་བཞིའི་རྣམ་གཞག་གསུང་གི་ཡོད་རེད། སངས་རྒྱས་ཀྱི་བཀའ་ལ་ཡང་དྲང་ངེས་གཉིས་བཤད། སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ། ཨེ་ནི་དྲང་དོན་དུ་བཀྲལ་དགོས་ཡ་དེ་འདྲ་བཤད་ཀྱི་ཡོད་གསུང་གི་ཡོད་པ་རེད། ད་ཨེ་ནི་འབྲས་བུ་སངས་རྒྱས་ཀྱི་ས་ལ་ག་ས་ག་མི་འབྱུང་བ་ནང་བཞིན་སྐུ་བཞིའི་རྣམ་གཞག་དེ་གསུངས། འོ་ད་དེ་དྲུག་རེད། ཡ། བྱས་ནས་ད་ང་རང་ཚོ་ཡང་སྟོན་དེ་ཡང་ཤེས་རབ་སྙིང་པོ་ལྟ་བུ། ཨ་ནི་ཕུང་པོ་ལྔ་པོ་དེ་དག་ཀྱང་ཕུང་པོ་ལྔ་པོ་ཨ་ནི་རང་བཞིན་གྱིས་ཡོད་མ་རེད་ཟེར་ཡང་འདྲ་བོ། ཨ་ནི་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་ཡང་འདྲ་བོ། མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ཟེར་ནས་གསུངས་དེ་ཡང་དེ་ཚོའི་གྲས་དེ་ཨ་ནི་ངོ་བོ་ཉིད་ཀྱིས་མེད་པ་ལ་བསམ་བཏང་ན་ངོ་བོ་ཉིད་མེད་ན་ཁོ་རང་གི་རང་བཞིན་མེད་པ་འདྲ་བོ་རེད། ཁོ་རང་ངོ་བོ་མེད་པ་འདྲ་བོ་རེད། ངོ་བོ་མེད་ན་ནི་མེད་པ་རང་རེད། ས་དེ་འདྲ་ཡིན་དུས་ད་ཤེས་རབ་སྙིང་པོ་ལྟ་བུའི་ཚིག་འདི་གི་ད་དོན་དག་དེ་ག་རེ་ལབ་ན། ཨེ་ནི་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ངོ་བོ་ཉིད་མེད་པ་གསུངས་པ་རེད། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ། ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ། ཨེ་ནི་ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ་ཉིད་ལ་དགོངས་ནས། ཨེ་ནི་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་རེད། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་རེད་ཟེར་ནས་གསུངས་པ་རེད་མ་གཏོགས། ཨེ་ནི་ཅིག་གཟུགས་སོགས་མེད། ཨེ་ནི་མིག་སོགས་མེད་ཟེར་ནས་གསུངས་བསྡད་པ་དེ། ཁོ་ཚིག་དེ་གི་བསྟན་ཚུལ་ནང་བཞིན་བྱས་ནས་ངོ་བོ་ཉིད་མེད་པ་སྐད་ཆ་མ་རེད་ཟེར་ད་འདུག་སེ་བཀྲལ་གྱི་ཡོད་རེད། བྱས་ཙང་འཁོར་ལོ་བར་པའི་དགོངས་པ་དེ་འཁོར་ལོ་ཐ་མས་བཀྲལ་བ་བཀྲལ་ནས། ད་འཁོར་ལོ་བར་པའི་དགོངས་པ་ངོ་མ་དེ་ད་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ནི་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་གསུངས་པ་རེད་ཟེར་དེ་བཤད་ཡོད་རེད། ད་དེ་འདྲ་བའི་ལྟ་བ་དེ་ལ། དོན་སྨྲ་སྡེ་གཉིས་ཀྱི་ལྟ་བ་ལ་ལྟོས་ན་དེ་ཆོས་ཀྱི་བདག་མེད་གསུང་གི་ཡོད་རེད། ང་ཙམ་མ་ཡིན་པའི་ལོངས་སྤྱད་བྱའི་ཆོས་དེ་ཡི་དེ། ཇི་ལྟར་སྣང་བ་ནང་བཞིན་པའི་དོན་གྱི་ངོས་ནས་རང་མཚན་པ་འདྲ་པོ་ཅིག་གྲུབ་མེད་བསྡད་པ་ཅིག་གསུངས་ཡོང་གི་འདུག་བ། རྒྱ་ཆེར་ཕྱིན་སོང་བ། ཟབ་རུ་ཕྱིན་སོང་བ། ཕྱིན་སོང་དེ་ཡིན་ནའི། ཕྱི་རོལ་དོན་དུ་མ་གྲུབ། ནང་ཤེས་པ་བདེན་གྲུབ་བཤད་བསྡད་ཀྱི་ཡོད་རེད་པ་ད། ནང་ཤེས་པ་བདེན་གྲུབ་ཟེར་ཙ་ནས་ཤེས་པའི་དཔེར་ན་བདེ་སྡུག་གི་ཚོར་བ་མྱོང་བ་རུ་དེ་ཚོ་བྲལ་ཏེ། དེ་ལ་ཞེན་ཆགས་སྐྱེས་པ་ཡིན་ན། ད་ལྟ་ཅིག་མ་ཚང་བཟོ་ཞིག་འདུག་བ། ནང་གི་ཤེས་པའི་ཅིག་དཔེར་ན་ཚོར་བ་བདེ་སྡུག་གི་ལ་ཆགས་སྡང་སྐྱེ་ཡིན་དུས་ཙ་ནས་ཕྱི་རོལ་དོན་གྲུབ་ཡོད་མ་རེད་ཟེར་ལབ་ན་ཁོས་ཞེ་དྲག་ཕན་ཡག་ཟེར་མི་འདུག་བ། རེད་བ། ས་དེ་འདྲ་ཡིན་དུས་ད། དེ་ཡང་ད་ཕྱོགས་གཅིག་བཟོ་ཞིག་མ་གཏོགས། ཅིག་གཟུགས་སོགས་ལ་དམིགས་པའི་ཆགས་སྡང་དྲག་པོ་སྐྱེ་ཡག་ལ་ཏན་ཏན་ཕན་ཐོགས་ཁག་པོ་རེད། རེད་དེ་ཡིན་ནའི། ནང་ཤེས་པའི་ཅིག་མྱོང་བའི་སྟེང་ནས་ཅིག་ཆགས་སྡང་སྐྱེ་བསྡད་ཡག་དེ་ཡིན་དེ་ལ་དེ་གནོད་ཡག་མི་འདུག་ག། ས་འདི་འདང་གི་མི་འདུག་ག་ཟེར་ལབ་ཐུབ་ཡག་ཞིག་འདུག་ག། ས་དེ་འདྲ་ཡིན་དུས་ཟེར་ན་ད་དབུ་མ་པས་ག་རེ་གསུང་གི་ཡོད་ཟེར་ལབ་པ་ཡིན་ན། ཨེ་ནི། དཔེར་ན་དབུ་མ། དེ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ལྟ་བུའི་ཕྱི་དོན་བཀག་པ་རེད་དེ། ཡིན་ནའི། སེམས་དེ་ཡང་བདེན་སྟོང་རེད་ཟེར་ནས་ད། ཕྱི་དོན་གྲུབ་མེད་པ་ཙམ་དུ་མ་ཟད་པའི་སེམས་བདེན་སྟོང་རེད་ཟེར་ནས། མདོར་ན། ཕྱི་ནང་གི་ཆོས་ཐམས་ཅད་ལ་བདེན་པས་སྟོང་བ་རེད་ཟེར་ནས། བདེན་པ་བཀག་ཡོང་དུས་ཙང་ནས། ཕྱི་དང་ནང་གི་ཆོས་གང་ལ་ཡིན་ན་ཡང་། དེ་དམིགས་གཏད་བཤིག་འགྲོ་ཡ་ཅིག་ཡོང་བསྡད་ཀྱི་འདུག་ག། ད་འདི་དམིགས་གཏད་ཟེར་དེ་ད་འདི་ཡང་རང་རྒྱུད་པ་རང་གི་ལུགས་ཀྱི་དམིགས་གཏད་ཟེར་བ་ད་རེད་བ། བྱས་ཙང་ཀ་ས་དེ་འདྲ་ཡིན་དུས་ཙང་ནས། ཁོ་རྒྱ་ཆེ་རུ་འགྲོ་འདུག་ག་རྒྱ་ཆེ་རུ་དང་རླབས་ཆེ་རུ་ཕྱིན་བསྡད་པ་རེད། ད་དེ་ལྟ་བུའི་དབུ་མ་པའི་གཞུང་བཤད་པ་ལ། དབུ་མ་པའི་ད་གྲུབ་མཐའ་བཤད་པ་ལ། བཞི་པ་ངོ་བོ་ཉིད་མེད་པར་སྨྲ་བ་དབུ་མ་པའི་གྲུབ་མཐའ་རྣམ་པར་གཞག་པ་ལ། ད་མཚན་ཉིད་སྒྲ་བཤད་དབྱེ་བ་ཕྱེ་བ་སོ་སོའི་དོན་ཟེར་ནས། ད་ཕྱེ་བ་སོ་སོའི་དོན་བཤད་པ་ལ་དབུ་མ་ཐལ་རང་གཉིས། ད་དེའི་རིགས་མ་ཞུ་ཡ་ཟེར་གྱི་མི་འདུག་ད་བཞི་པ་གྲུབ་མཐའི་འདོད་ཚུལ་ལ། རྣལ་འབྱོར་སྤྱོད་པ་དབུ་མ་རང་རྒྱུད་པའི་ལུགས་དང་མདོ་སྡེ་སྤྱོད་པ་དབུ་མ་རང་རྒྱུད་པའི་ལུགས་གཉིས། དང་ད་དབུ་མ་རང་རྒྱུད་པ་ལ་ད་གཉིས་ཕྱེ་ནས། དེ་འདྲ་རེད་པས། ད་དང་པོ་ལ་གཞི་ལམ་འབྲས་གསུམ་ལས། དང་པོ་གཞི་ཡི་རྣམ་གཞག་ལ་ཡུལ་དང་ཡུལ་ཅན་གཉིས་ལས། དང་པོ། ཡུལ་ནི་གཞི་གྲུབ་ན་རང་མཚན་གྱིས་གྲུབ་པས་ཁྱབ་སྟེ། རང་མཚན་གྱིས་གྲུབ་པས་ཁྱབ་པར་བཞེད། ད་འདི་ཡང་ད་རང་མཚན་གསུང་དུས་ཙ་ནས། ག་ཟེར་བ་རེད། བོད་སྐད། ཆོས་དེ་དང་དེ་ཟེར་ནས་མཛུབ་མོ་འཛུགས་ས་གཅིག་གི་ཕར་ངོས་ནས་ཡོད་པ་འདྲ་པོ་ཅིག་ང་ཚོ་བློ་ལ་ཤར་གྱི་འདུག་ག་རེད་བ། བྱས་ཙང་ཀ་བློས་བཏགས་ཙམ་མ་ཡིན་པ། ད་ཁོའི་ངོ་བོ་དེ་ཕར་བཙལ་ག་ཕྱིན་པ་ཡིན་ན་བློས་བཏགས་ཙམ་ཞིག་མ་གཏོགས་མེད་བསྡད་མཁན་གྱི། དེ་འདྲ་མ་ཡིན་པ། གང་ལྟར་མིང་འདོགས་སའི་དང་ཕ་གི་འདོགས་བྱེད་ཀྱི་ཕ་གི་བཏགས་སའི་ཡུལ་ཁོ་རང་གི་ངོས་ནས་ཁོ་རའི་ཅིག་མཚན་གཞི་འདྲ་བོ་ངོ་བོ་འདྲ་བོ་ཅིག་ད་བཞག་གི་ཡོད་རེད། ངོ་བོ་ཅིག་ཡོད་དགོས་པ་རེད། དེ་མེད་ན་ཨ་ནི་བློས་གང་བཟོ་བཟོ་འདྲ་བོ་ཅིག་ལ་ད་གོ་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་དེ་འདྲ་བའི་དོན་གྱི་ངོས་ནས་ཁོ་རང་གི་ངོ་བོ་ཅིག་ད་བཞག་རྒྱུ་ཡོད་བསྡད་པ་ཅིག་ད་དེ་ལ་རང་མཚན་ཟེར་གྱི་ཡོད་རེད། ད་དེ། དེ་གི་རྟགས་དེ་རིགས་ད་དེ་ཡོད་ཡོད་པ་རེད་བ། ད་དེ་ཡོད་པ་གཞི་ཆགས་རེད་བ། ད་དེ་གི་རྟགས་དེ་ཚང་མ་ལོག་གི། ད་དབུ་མ་རང་རྒྱུད་པས་དེ་འདྲ་རེད་བ། དེ་ཞལ་གྱིས་བཞེས་པ་རེད། ད་ཐལ་འགྱུར་བས་ད་དེ་ཡོད་མ་རེད་གསུང་གི་རེད། ད་ས་དེ་འདྲ་ཡིན་དུས་གཞི་གྲུབ་ན་རང་མཚན་གྱིས་གྲུབ་པས་ཁྱབ་པར་བཞེད་དེ་ཟེར་ཡ་དེ། རང་མཚན་ཟེར་ཡ་དེ་ད་སེམས་ཙམ་པས་དེ་གི་ཡང་རང་མཚན་ཟེར་དང་མདོ་སྡེ་པས་རང་མཚན་ཟེར་དང་འདི་ད་ཡང་འགྲིག་གི་མ་རེད་ད། ཆོས་གང་ཡིན་ཀྱང་ཟེར་བ་ད་དེ་སྒྲུབ་བྱེད་དེ་ཆོས་གང་ཡིན་ཀྱང་བཏགས་དོན་བཙལ་ན་རྙེད་པར་འདོད་པའི་ཕྱིར། ད་དེ་བཏགས་དོན་བཙལ་ན་རྙེད་ཟེར་དེ་ཡང་ག་འདྲ་ཅིག་ལ་ཟེར་བ་རེད་ཟེར་ལབ་ན། ད་སྣང་ཙམ་དེ་ཡིས་མ་ཚིམ་པར། སྣང་ཙམ་དེ་ཡིས་མ་ཚིམ་པར་ཁོ་རང་གི་སྡོད་ལུགས་སམ་ཡིན་ལུགས་ཇི་འདྲ་ཞིག་འདུག་དཔྱད་ཙམ་ཉིད་ནས་བཏགས་དོན་འཚོལ་བར་འགྲོ་གི་ཡོད་རེད། དེ་འདྲ་འདྲ་བའི་བཏགས་དོན་བཙལ་ན་རྙེད་དགོས་ཀྱི་ཡོད་རེད། ད་དེ་འདྲའི་རྙེད་པའི་རང་མཚན་གྱི་རང་མཚན་ངོ་བོ་དེ་ཉིད་དོན་དམ་དུ་གྲུབ་པ་རེད་མ་རེད་ཟེར་ལབ་པ་ཡིན་ན་དོན་དམ་དུ་མ་གྲུབ་པ་རེད། དེ་འདྲ་ཡིན་དུས་བདེན་པར་གྲུབ་ན་དོན་དམ་དུ་གྲུབ་དགོས་ཀྱི་རེད། དོན་དམ་དུ་གྲུབ་ཡོད་མ་རེད། ད་དོན་དམ་ག་སོགས་རེད་བོད་སྐད། ཐོས་བསམ་སྒོམ་གསུམ་རིགས་ཤེས་ལ་དོན་དམ་དུ་བྱེད་པའི་དོན་དམ་དེ་ལ་ད་དེའི་ངོར་མ་གྲུབ་པ་རེད། གོ་འདུག་བ། རེད་བ། དེ་འདྲ་རེད་ད་བསམ་བཏང་མེད་འགྲོ། ཅི་ལ་ཆོས་གང་ཡིན་ཀྱང་བཏགས་དོན་བཙལ་ན་རྙེད་པར་འདོད་པའི་ཕྱིར། དེས་ན་ད་རང་བཞིན་གྱིས་གྲུབ་པ་རང་མཚན་གྱིས་གྲུབ་པ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་རང་ངོས་ནས་གྲུབ་པ་རྣམས་དོན་གཅིག་ཏུ་འདོད། ཤེས་བྱ་ལ་དབྱེ་ན་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ལས། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ། དོན་དམ་བདེན་པའི་མཚན་ཉིད། ད་རྟོག་མེད་ཀྱི་དབང་དུ་བྱས་ན། ད་དེ་ནས་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་དེ། གཉིས་པའི་མཚན་ཉིད། ཤ་རྟོག་པ་རྟོག་མེད་གཉིས་ཀའི་དབང་དུ་བྱས་པ་ཡིན་ན་ད་གིན་གྱི་སེམས་ཙམ་པས་ཡང་ད་བདེན་གཉིས་ཀྱི་མཚན་ཉིད་གསུངས་པ་ནང་བཞིན་ཕལ་ཆེར་འདྲ་པོ་འདྲ་པོ་ཆགས་ཆོག་གི་མེད་འགྲོ་ཨ། བུམ་པ་བདེན་སྟོང་ལྟ་བུ་དང་པོའི་མཚན་གཞི། བུམ་པ་ལྟ་བུ་གཉིས་པའི་མཚན་གཞི་ཡིན་ནོ། དེ་དག་ལ་ད་རྒྱས་པར་དབྱེ་ན་སྟོང་ཉིད་16ལ་སོགས་པ་དང་། ཨ་ནི་ཀུན་རྫོབ་བདེན་པ་ལ་དབྱེ་ན། ཡང་ལོག་གཉིས། ད་དེ་འདྲ་གསུངས་ཤག་ཡང་ཡ། ད་སྙིང་པོ་བསྡུས་ན། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པས། ད་ཨ་ནི་བསྒོམ་བྱའི་ལམ་ལ་ཡ་གང་ཟག་གི་བདག་མེད། དེ་ནས་ཆོས་ཀྱི་བདག་མེད་ལ་ཡ་གཟུང་འཛིན་གཉིས་སྟོང་གི་ཆོས་ཀྱི་བདག་མེད་གཅིག་ད་དེ་ཆོས་ཀྱི་བདག་མེད་རགས་པ་དེ་བྱས། དེ་ནས་ཆོས་ཐམས་ཅད་བདེན་པས་སྟོང་བའི་སྟོང་པ་ཉིད་བདག་མེད་གཅིག་བྱས། ད་བདག་མེད་ཕྲ་མོ་དེ་བྱས། ཆོས་ཀྱི་བདག་མེད་ཕྲ་མོ་དེ་བྱས། ད་དེ་འདྲ་ཡིན་དུས་བདག་མེད་གསུམ་བཤད་ཡོང་བ་ཡིན་དུས་ཙང་ནས། ཉན་ཐོས་ཀྱི་རྟོགས་རིགས་གང་ཟག་གི་བདག་མེད། རང་སངས་རྒྱས་ཀྱི་རྟོགས་རིགས་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད། ཨ་ནི་བྱང་ཆུབ་སེམས་དཔའི་ཨ་ནི་རྟོགས་ཡ་ཆོས་ཀྱི་བདག་མེད་དེ་བྱས། དེ་འདྲ་གསུངས་པ་ཡིན་པ་རེད། ད་དེ་འདྲ་གི་ཐོག་ནས་ཨ་ནི་ལམ་བགྲོད་ཚུལ་སྤྱིར་བཏང་ཨ་ནི་ད་སེམས་ཙམ་པའི་སྐབས་ནས་གསུངས་པ་ནང་བཞིན་འདྲ་པོ་འདྲ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ཡིན་པ་རེད། ད་བདག་མེད། ཆོས་ཐམས་ཅད་བདེན་པས་སྟོང་བའི་བདག་མེད་གསུངས་པ་ཡིན་དུས་ཙང་ནས། སྤང་བྱའི་སྒྲིབ་པ་ལ་ཡ་བདག་ཏུ་འཛིན་པའི་བདག་འཛིན། བདེན་གྲུབ་ཏུ་འཛིན་པའི་འཛིན་པ་ད་གསུངས་ཡོང་གི་རེད་པ། ད་དེ་འདྲ་ཅིག་རེད་ཤག་ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མ་ག་ས། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ། ད་ཕྱི་དོན་ཞལ་གྱིས་བཞེས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ག་ས་བཅུག་དེ་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཡིན་ས་ཚུལ་ཕལ་ཆེར་གསུང་གི་ཡོད་མ་རེད། གཞན་ཆོས་ཐམས་ཅད་ད་བདེན་སྟོང་ད་ཡིད་གཅིག་པ་བྱས། དེ་འདྲ་ཞིག་འདྲ། ང་ཡ། ད་བྱས་ན་སང་ཉིན་ཞོགས་ཀས་ཆུ་ཚོད་གཅིག་བྱས་བྱས་ཚར་དགོས་རེད། ཚར་ཡ་རེད། ཕྱི་དྲོ་ཡིན་ན་ང་ཚོ་ད་ཐུག་ཡ་བྱས་མཇལ་ཁ་ཅིག་བྱས། བྱས་ཡང་ཁྱེད་རང་ཚོ་ཅིག་མི་ད་བགྲོ་གླེང་བྱས་བྱས་ཡག་པོ་བྱུང་ཡོད་རེད། ཡང་གལ་ཏེ་ཅིག་དྲི་བ་དྲི་ཡ་འདྲ་ཡོད་པ་ཡིན་ན་སང་ཉིན་ཕྱི་དྲོ་ང་ཚོ་ཁྱུག་ཅིག་ཐུག་ཡ་ཅིག་དེ་དུས་ཡིན་ན་དྲི་བ་དྲིས་ལན་བྱས་ཆོག་གི་རེད། ཤེས་སོང་ཨ། ད་སང་ཉིན་ཞོགས་ཀས་ཆོས་ཐུན་དེ་ཨ་ནི་དེ་ཡང་ད་འཕྲོ་དེ་བྱས། ཐལ་འགྱུར་བའི་ལུགས་ད་འཕྲོ་སྤེལ་ཙམ་བྱས། ཨ་ནི་ལ་ག་ཚོད་འགོར་ཡོང་། དེའི་གཞུག་དེ་ད་སྤྱོད་འཇུག་ལེའུ་དང་པོ་དང་གཉིས་པའི་ནང་ལ་ཡོད་བསྡད་པའི། ད་ལེའུ་གཉིས་པའི་ནང་རེད། ད་ལེའུ་གཉིས་པ་དང་ལེའུ་གསུམ་པའི་ནང་ལ་ཡོད་བསྡད་པའི་ད་སེམས་བསྐྱེད་ཆོ་ག་སྤྱོད་པ། སེམས་བཟུང་བའི་ལེའུ་ཟེར་ནས་གསུངས་བསྡད་ཡ་དེ་དང་དེའི་གོང་གི་ཡན་ལག་བདུན་པ་དེ་ང་ཚོ་བཏོན་ན་བསམ་དྲན་བྱུང་། རེད་བ། སེམས་བསྐྱེད་ཅིག་ད་འདི་སང་ཉིན་གཞུག་གུ་དེ་རེད། བྱས་ཙང་སང་ཉིན་སྤྱོད་འཇུག་དཔེ་ཆ་འཁྱེར་ཤོག་ཨ། སྤྱོད་འཇུག་དཔེ་ཆ་འཁྱེར་ཤོག་ཨ།